House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ད་ང་སླེབས་པ་ནས་བཟུང་ནས་འདུག་སེ་ལྟ་བསྡད་དུས་སྐབས་ལ་ཡ། ཨེམ་ཆི་ལགས་ཕྱག་ལས་གནང་སྟངས་དེ་དངོས་གནས་དྲང་གནས་ག་ཚོད་བྱང་ཆུབ་ཀྱི་སེམས་འདི་རྟག་པར་འདི་བསམ་གྱི་ཡོད་རེད་བ། བྱང་ཆུབ་ཀྱི་སེམས་དངོས་གནས་དྲང་གནས་ཀྱི་ཐོག་ནས་ཕྱག་ལས་གནང་གི་འདུག་ག་དུས་ཡིན་ན་མི་གཅིག་འདྲ་བོ་ཅིག་བྱས། ག་རེ་ཡིན་ན་ག་རེ་དགོས་འདུག་ག་རེ་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་ང་ལ་ལབ་དང་། དེ་འདྲས་བྱེད་དེ་འདྲས་ཐུག་གི་འདུག་བྱས་ཙང་དེ་འདྲས་སྒྲོག་སྒྲོག་ཆེན་པོ་མཐོང་མ་མྱོང་ངས། བྱས་ཙང་ན་ཨེམ་ཆི་ལགས་ཚང་མ་ལ་ཡ་ཕན་ཐོགས་ཡག་པོ་གནང་གི་འདུག་ཨེམ་ཆི་ལགས་སྐད་ཆ་ཐུགས་ཕན་གསོས་པ་དང་། ཨ་ནི་ངའི་སྐྱེ་དམན་གྱི་རྐང་པ་ཡག་པོ་དང་དེའི་ཟུར་དེ་ངས་ཀྱི་ང་ལ་ཡ་ཚ་སེ་བལྟས་ཏེ་ཡོད་རེད། སྟོན་པོ་འཕུར་གྱི་ཉི་མ་གཅིག་འཕུར་དུས་ག་ལ་དངོས་གནས་དྲང་གནས་ཁོག་གི་ག་ལ་ག་ཚོད་ག་རེད། དུ་བ་དེ་ནི་ཕན་གྱི་ཡོད་ཐོབ་ཀྱི་འདི་དཔེ་མི་སྲིད་ཚོད་འདི་བྱུང་སོང་། དེ་དང་འདི་ཨེམ་ཆི་ལགས་ཐུགས་བསམ་བཞེས་བྱས། ཨ་ནི་ཟླ་བ་གཉིས་གསུམ་ག་ཚོད་ཨེམ་ཆི་ལགས་ཀྱིས་སྐྱོར་གྱི་ཡོད་ན་འདི་ཞུ་རོགས་གནང་ཟེར་གྱི་ཞུ་བ་ཞུ་གི་ཞུ་ཡ་ཡིན། ཐུགས་རྗེ་གནང་། ཕྱག་ལས་གནང་མཁན་ཚོ་ལ་ད་དེ་ད་འགྲོ་ལོ་ལ་ད་ཕྱག་ལས་གནང་མཁན་ཚོ་ལ་ཡང་མཇལ་དར་ཕུལ་དགོས་རེད། རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། ཡ་ཡ་ད་ཕུལ། འགྲོ་ལོ་དེ་དེ་ཕྱག་ལས་གནང་མཁན་ཚོ་རེད། ཁོ་རང་ཚོ་དེ། ཡ་པེ་ཞུ། དེ་པད་མ་པད་མ་པད་མ་ཡ་པེ་པད་མ་དེ་པད་མ་པད་མ་ལ་ཡ་པེ་ད། པད་མ་ལ་ཡ་པེ་ད་དངོས་གནས། དེ་འོ་ནི་མི་ཐོན་ཕྱག་ལས་གནང་གི་རེད། ཐུགས་རྗེ་གནང་ཞུ་ཡ་ཡིན། འདི་མ་འདི། འདི་ཅིག་ཕྱག་ལས་གནང་ཡིན། བསྟན་པ་བཟང་ཤ་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ། ཅིག་དེ་ཞུ་དེ་དེ། དེ་ལྷག་དེ་དོ་བས། མོ། ང་ཚོའི་ཨ་ནུ་མ་ལྷག་དེ་ད། ཨ་ཁ་མ། དེ་དེ་མོ་རང་འདུག་སེ་ཐུགས་རྗེ་གནང་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ཨ་ན། གཅིག་དེ་གཅིག་དེ་རེད། གཅིག་དེ་གཅིག་དེ་ཨ་ཅག་དེ་ཨ་ཅག་དེ་གཅིག་དེ་གཅིག་དེ་ཞུ། ཨ་ཅག་ཉི་མ་སྒྲོལ་མ། ཉི་མ་སྒྲོལ་མ་ལགས་གཅིག་ཞུ་དང་། ཉི་མ་སྒྲོལ་མ་ཉི་མ་སྒྲོལ་མ་ལགས་ཉི་མ་སྒྲོལ་མ་ལགས། ཡ། ཡ་ཉི་མ་སྒྲོལ་མ་ལགས་གཅིག་དང་། སི་མ་ལགས་སི་མ་ལགས། ཉི་མ་སྒྲོལ་མ་ལགས་དེ། ཁ་ཏ་ཉི་མ་སྒྲོལ་མ་ལགས་ཉི་མ་སྒྲོལ་མ་ལགས། སོ་ན་དེ་ཉི་མ་སྒྲོལ་མ་ལགས། ཉི་མ་སྒྲོལ་མ་ལགས་དེ་དེ། ཉི་མ་སྒྲོལ་མ་ལགས་ཞུ་གི་དང་ལ། ཏཱ་ལེ་ཏཱ་ལེ། ཨ་ས། ཁོ་རང་ཡུ་ཊུབ་པ་རེད། དཔེ་མ་སྲིད་ཕྱག་ལས་ཡག་པོ་ཞིག་གནང་སོང་། ཁོ་རང་དེ་ཡུ་ཊུབ་པ་ཁོ་རང་གི་སེམས་ཁུར་ཞིག་ལ་རེད། དཔེ་མ་སྲིད་ཕྱག་ལས་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་གཉིས་ཀ་ལ། འགྲོ་ལ་དེ་བྱས། ཡ་ད་གསན་ཡིན་འོང་ཞུས་ད། ཞུ་ཞུ། གསུང་གསུང་ད། ཨེམ་ཆི་ལགས་དེ་ཕེབས་ནས། ད་ང་དེ་བསྟན་པ་ཡིན། སྐུ་འདྲ་ཁང་ལ་ཡ། ཉི་མ་མང་པོ་ཅིག་བསྟན་པ་ཡིན། ང་རེད་པ། ང་ན་ཚ་དེ་ཡ་མ་བྱས། ང་བཏང་ནས་ཅི་སྒལ་པ་ན་གི་འདུག་ང་བཏང་ནས་ཉེ་པོའི་ན་གི་འདུག་ཨ་ནི་ཁོ་འདི་འདྲ་ཞིག་རེད་བྱས་ཙང་། དེ་བསྟན་པ་ཁང་ལ་ཡ་ཨེམ་ཆི་ལགས་བསྟན་པ་ཁང་ལ་ཡ། ཡ་མ་དང་དེ་ཚོ་དཔེ་ཡག་པོ་ཕན་གི་འདུག་བ། སྒལ་པ་འབུ་ཡག་དེ་ཚོ་དཔེ་ཡག་པོ་ཕན་གི་འདུག་ང་ཚང་མ་དཔེ་ཡག་པོ་ཕན་གི་འདུག་དེ་ནས་ད་ང་ཨེམ་ཆི་ལགས་ཀྱི་དུས་ཚོད་དེ་དེ་སྙིང་ཆེ་བ་གང་ཡིན་ཚད་ང་ཚོ་དཔེ་ཕན་གི་འདུག་འདི་ང་ཚོ་ང་རང་གི་སྡུག་རུས་བྱ་བར་ཚང་མས་སོ་སོའི་ན་ཚ་ཨ་ག་ས་ཨ་ཡ་གོམས་ན་ཨ་ཚ་གོམས། སོ་སོ་ཡག་པོ་དགོས་ཀྱི་ཡོད་ན་ཨ་ཚ་དེ་གོམས་དགོས་ད། གོམས་ཀྱི་རྣམ་པ་དེ་ཚང་མ་རེ་རེ་ན་ར་ན། ཨེམ་ཆི་ལགས་དེ་ཚོ་ནི་ཨེམ་ཆི་ལགས་དཔེ་ཚང་མ་ལས་ད་ལྟ་ཚང་མ་ཕ་མ་ལས་ལྷག་རེད། ཨ་ནི་སོ་སོ་ཕ་མ་ལས་ལྷག་རེད། ཁོ་རང་དཔེ་ཁོ་རང་ཐུགས་སེམས་ཆུང་ཆུང་རེད་པ། ཐུགས་སེམས་ཆུང་ཆུང་། ཨ་ནི་ཁོ་རང་ཕྱག་ལས་ཡག་པོ། ཨ་ནི་ལྷག་བསམ་རྣམ་དག་དངོས་གནས་རྒྱལ་བ་རིན་པོ་ཆེ་གི་དངོས་གནས་བཀའ་ཞིག་སྒྲུབ་མཁན་གྱི་མི་དངོས་གནས་རེད་ཤག་ཐུགས་རྗེ་ཆེ་ཞུ་བ་ཡིན་པ། ལགས་སོ། ང་སི་ཊོག་ནད་པ་ཡིན། ཕྱེད་ཀ་ལས་ཀ་བྱེད་ཀྱི་མེད། ཨ་ཙ་ལས་ཞག་ཁ་ཡ་སོང་དཔེ་མི་སྲིད་ཁྱད་པར་འགྲོ་སོང་། ང་རང་ཨ་མ་ནི་རྐང་པ་ཁ་ཐུག་ཐུག་ཐུག་མེད། ཁ་ཐུག་ཐུག་ཡ་ཐུག་ཐུག་ཡ་ཆགས་སོང་། ཨ་ལག་པ་ནས་མ་ནས་དེ་ནས་ཏོག་ཏོག་འགྲོ་ཡིན། ད་དེ་ཚོ་ཁ་ཐུག་ཆགས་སོང་སྟེ། དཔེ་མི་སྲིད་ཕན་གྱི་འདུག་ཌོག་ཊར་ལགས་དང་ཨ་ནི་ཡོག་པ་ཁོ་ན་དང་ཨ་ནི་བོད་མི་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་དུང་ཌོག་ཊར་ལགས་བྱུང་ན་ནི་བཀའ་དྲིན་ཞུ་རོགས་བྱེད་རེ་བ་རྒྱག་གི་ཡིན། ཨོ་ལགས་སོ། མུ་མཐུད་ཡོད་དོ། ཨོ་མུ་མཐུད་ཡོད་ད། མུ་མཐུད་ཡོད་ད། ཐུགས་རྗེ་གནང་། ལས་ལ་པར་བ་ལ་ནང་ད་སེ། ನನಗೆ ಶೋಲ್ಡರ್ ಪೇನ್ ಇತ್ತು, ಅದರಲ್ಲೂ ನನಗೆ ಸ್ಟ್ರೋಕ್ ಆಗಿದ್ದು ಒಂದು 10-15 ವರ್ಷ ಆಯಿತು. ಈಗ ಸ್ವಲ್ಪ ಪೇನ್ ಎಲ್ಲ ಹೋಯಿತು, ಪರವಾಗಿಲ್ಲ, ಸ್ವಲ್ಪ ಇಂಪ್ರೂವ್ ಆಯ್ತಾ ಉಂಟು. ಬಂದರೆ ಜಾಸ್ತಿ ಇಂಪ್ರೂವ್ ಆಯ್ತದೆ. ಪರವಾಗಿಲ್ಲ. ನಿಮ್ ನೋವು ಎಲ್ಲ ಹೋಯ್ತಾ? ನೋವು ಎಲ್ಲ ಹೋಯ್ತು. ಸೈಕಲ್. ಚೆನ್ನಾಗಿ. ಮತ್ತೆ ಏನು ಡಾಕ್ಟರ್, ಈಗ ಮತ್ತೆ ಕೂತ್ಕೋಬೇಕಾ ಏನು? ಡಾಕ್ಟರ್ ಇರ್ಲಿ, ನನ್ನಂಗೆ ಬೇಕಾದ ಜನ ಪೇಷಂಟ್ ಇರ್ತಾರಲ್ಲ, ಅವ್ರಿಗೆ ನೋಡ್ಲಿ. Okay, okay. ཁོ་རང་ལ་ཡ་དེ་ཁོ་རང་གི་སི་ཊོག་དེ་ལོ་མང་པོ་ཅིག་གི་རྙིང་པ་ཡིན། ཡིན་ན་ཡང་དེ་ལ་ཨམ་ཆི་ལགས་བསྟེན་ནས་བསམ་པ་ནི་ཁོ་རང་གི་དེ་ལ་ཡ་ཚོར་བ་ཏོག་ཙམ་སླེབས་ཀྱི་འདུག་འདི་དོན་དག་དེ་ག་རེ་ཟེར་ན་ཁོ་ལ་ཕན་གྱི་ཡོད་པའི་རྟགས་རེད་བ། རེད་རེད། སྔོན་མ་ཁོ་རང་ལ་ཡ་ལག་པ་དེ་བེད་སྤྱོད་ཁོ་རང་མེད། ཏག་ཏག་གི་ལས་ཀ་ཁོ་རང་བྱེད་ཀྱི་མེད་ཟེར་གྱི་འདུག་ཨ་ནི་ཁོ་རང་དེ་སླེབས་ནས་བསམ་པ་དེ་བརྟག་དཔྱད་གནང་ནས་ཨ་ནི་ན་ཟུག་ཏོག་ཙམ་སླེབས་ཀྱི་འདུག་ད་ངའི་ལག་པ་ལ། དེ་ལས་དེ་ཁོ་རང་གི་ང་ལ་ཕན་གྱི་ཡོད་པ་གསལ་པོ་ཞེ་པོ་ཤེས་ཀྱི་འདུག་འདི་བྱས་ནས་ང་ལོ་མུ་མཐུད་ནས་སྟོན་ཡ་ཡིན། ཨམ་ཆི་ལགས་དེ་ཞུ་བ་ཡིན་ན་ཁོ་རང་ངོས་ནས་དཔེ་མི་སྲིད་དགའ་བོ་ཡིན་ས་རེད་གསུང་གི་འདུག་འདི་ཧིན་དི་དང་ཀ་ན་ར་ཐོག་ནས་ཅིག་ཚོར་བ་མ་སོང་ལེགས་འདུག་ས། ན་ཡག་པོ་ཡིན་ས་རེད། ಓಕೆ ಅಮ್ಮ, ನೀವು ಹೇಳಿ. ಬ್ಯಾಕ್ ಪೇನ್ಗೆ ಒಂದು ಆಪರೇಷನ್ ಆಯಿತು. ಆಪರೇಷನ್ ಆಯಿತು. ಅದರಿಂದ ಕಾಲಿಂದ ನನಗೆ ಬರ್ತಾ ಇತ್ತಿಲ್ಲ. ಓಕೆ. ಈಗ ಒಂದು ಇಲ್ಲಿ ಕಂಟಿನ್ಯೂ ಆಗಿ ಒಂದು ತಿಂಗಳಿಂದ ಬರ್ತಾ ಇದ್ದೀನಿ. ಒಂದು ದಿವಸ ಮಿಸ್ ಮಾಡಿಲ್ಲ, ಕರೆಕ್ಟಾಗಿ ಬರ್ತಾ ಇದ್ದೀನಿ. ಈಗ ಸ್ವಲ್ಪ ಸ್ವಲ್ಪ ನಡಿಬೋದು. ಮತ್ತೆ ನನಗೆ ಗಾಡಿ ಕಾರ್ ಓಡ್ಸೋಕೆ ಆಯ್ತಾ ಇದ್ದಿಲ್ಲ, ಮೊನ್ನೆಯಿಂದ ಕಾರ್ ನಿಧಾನಕ್ಕೆ ಓಡಿಸ್ತಾ ಇದ್ದೀನಿ. ಪರ್ಫೆಕ್ಟ್ ಆಗಿದೆ. ཁོ་རང་ཆ་བཞག་ན་སྔོན་མ་སྨན་ཁང་ལ་སྐེད་པ་གཤག་བཅོས་བཏང་ཡིན་ས། གཤག་བཅོས་བཏང་ནས་དེ་ནས་བསམ་ནས་རྐང་པ་དེ་ཧེན་ཌི་ཀེབ་ཆགས་སོང་། ཧེན་ཌི་ཀེབ་ཆགས་ཚར་ཡོད་རྗེས་ལ་ད་དེ་ལ་ཨམ་ཆི་ལགས་ཟླ་བ་གཅིག་བསྟེན་ནས་ད་ཁ་སང་ང་མོ་ཊ་བཏང་ཤེས་ཀྱི་མེད། ད་མོ་ཊ་བཏང་ཚུགས་ཀྱི་ཡོད། ཨ་ནི་རྐང་པ་ནང་ལ་ཚོར་བ་ཡང་སླེབས་ཀྱི་འདུག་ཨ་ནི་དེ་ལ་ཕན་པོ་ཞེ་པོ་བྱུང་། ཨ་ནི་ཨམ་ཆི་ལགས་ཞུ་བ་ཡིན་ན་ཁོ་རང་མི་དཔེ་མི་སྲིད་དགའ་པོ་ཡོང་ས། ད་དུང་ང་འདི་ལས་ཡག་ག་དྲག་ས་རེད་གསུངས་ཀྱི་འདུག Okay, thank you, thank you. ཁ་བཏགས་བཞག་སོང་ཟེར་བ། འདི་ཁོ་རང་ཚོ་དེ་ངས་མ་འཇོན་ངས་བྱས། དེ་འཇོན་ངས་དེ་ལ་ཇེ་ལ་སི་ནས་ཁ་བཏགས་པ་རེད། འདི་བེ་ལ་ཀུ་པེ་མི་མང་ཡོངས་ཀྱི་ཚབ་ཞུས་བྱས་ཨམ་ཆི་ལགས་ལ་དགོངས་དག་འདུག་སྟེ། མི་དེ་ཚོ་དྲན་འདི་གིས་ད་སོ་སོ་གིས་མ་འཇོན་མི་འཇོན་ངས་དེ་ལས་བྱེད་མ་བཅུག་འདི་བྱེད་དགོས། འདི་ཡིན་དུས་ང་ཚོ་བློ་ཕམ་ཡ་སྐད་ཆ་རེད་འདུག་རེད་རེད། མི་དེ་འདྲའི་ཀུ་མ་རུ་རུས་པ་གཅིག་གྱུར་རུས་བཅུག་ན་ཡག་གི་རེད། འདི་མཉམ་པོ་འགྲིག་གི་ཡོད་མ་རེད། ཁོ་རང་ཚོས་བཤད་པ་ཡིན་ན་ང་ཚོ་ཕན་ཡོད་པ་མི་མང་པོ་ཅིག་ཕན་ཡོད་ད། རྒྱ་གར་ཁོ་རང་ཚོ་གིས་ཟེར་གྱི་འདུག་བོད་མིས་ཟེར་གྱི་འདུག་ང་རང་ལ་ཕན་སོང་། ཡ་མ་ནད་པ་ཡིན། ཉི་མ་དང་པོ་དེ་ཁོ་རང་ཡར་ལངས་སོང་། ལངས་ནས་ཧ་པི་ཁོ་རང་ཞེ་པོ་རྒྱག་སོང་། དེ་ནས་གཉིས་པ་གསུམ་པ་བཞི་པ་ཁུར་དུས་ཚང་མ་སྔོན་མ་ཆུ་ལ་ལག་པ་འཆང་བ་དང་ཧ་པི་རྒྱག་གི་ཡོད། དེའི་རྒྱུན་ལངས་པ་དང་ཧ་པི་རྒྱག་གི་ཡོད། དེ་ཨེ་ལར་ཇི་དེ་ཁོ་རང་བརླག་སོང་། ཨ་ནི་ལ་བློ་ཕམ་པ་གསལ་པོ་ག་རེ་བཤད་ཡོད་ཟེར་ན། ང་ལ་ཡ་ད་མ་ག་དུ་ཕི་ཡ་ལ་ད་སྡུག་པ་ལ་ཁ་གཏད་བཅག་ནས་ཚོད་ཡོད་མ་རེད། ཁོ་སྡུག་པ་རང་ཡོད་རེད། ཁོ་ལ་ད་འདི་བྱས་ང་ཚོ་མི་མང་དེ་ཡོང་ངེས་གང་ངེས་ཀྱི་དགོངས་དག་ཐུགས་བདེན་ཞུས་བྱས། ད་མི་འདི་འདྲས་ཀྱི་སྐད་ཆ་ལ་ཆ་མ་བཞག་རོགས་གྱིས། ཨ་ནི་ང་རང་ཚོ་རང་གི་འདི་ལ་ཡ་ཕན་པ་མི་འདི་འདྲས་གང་ངེས་ཀྱི་ཨམ་ཆི་ལགས་ལ་སྐབས་ཅིག་རེ་ང་ཟླ་བ་གཅིག་གཉིས་ག་ཚོད་ཞུ་གི་བྱས་ནས་འདི་མ་ཟ་ལ་ཡ་འདི་སྨན་ཟ་ནས་ཕན་པ་ནི་ཞིག་ཕན་གྱི་མ་རེད། ག་ལེ་ག་ལེ་བྱས་ནས་ཕན་གྱི་རེད། ཁོ་སྨན་རྩིས་ཁང་སྨན་དང་ད་གཅིག་པ་འདྲ་བོ་རེད་ལབ་ན་ནི་འགྲིག་གི་མ་རེད། ཀེན་སར་སྨན་ང་ཚོ་རྒྱ་གར་སྨན་ཟ་ན་ཁོ་སྡུག་རུ་མ་ཤི་ཁབ་སུའི་སྨན་ཁང་ན་ཚ་ཆགས་ཡོད་ད། རྩ་བ་ཉིད་རྩ་མེད་འགྲོ་གི་རེད་བསམ་འགྲོ་གི་མ་རེད། ད་འདི་འདྲ་བོ་མ་ཟ་ཁྱེད་ལམ་སང་སྨན་ཟ་ན་རྩ་བ་ནས་ཕན་གྱི་མ་རེད། རྒྱུན་རྟག་ཏུ་སླེབས་དགོས་ད། ཨམ་ཆི་ལགས་ཁ་སང་ཆུ་ཚོད་9་དང་ཕྱེད་ཀ་བར་དུ་བཞུགས་ནས་མི་སུ་གཅིག་མ་སླེབས་རོགས། ཨམ་ཆི་ལགས་ཉོབ་དངོས་གནས་ལ་ཡིན། ག་ཡིན་ཟེར་ན་ང་དེ་ག་བསྡད་ནས་ད་མི་སླེབས་མཁན་མི་འདུག་གསུངས་སོང་། ཆུ་ཚོད་དང་པོ་གཉིས་པ་བར་དུ་བཞུགས་ནས་རོགས་ཨེག་ཊིབ་ཞེ་པོ་ཅིག་བཞུགས་འདུག་མི་སླེབས་རོགས་དགའ་ཚོར་འདུག་དེ་ཁྱེད་ཚོ་དགོངས་པ་བཞེས་དགོས་ཁྱེད་ཚོ། ད་ང་ཉི་མ་གཅིག་གཉིས་ཅིག་ཕེབས་མ་སོང་ལབ་བྱས། ཨ་ནི་མ་པག་པག་པོ་མི་མང་རྒྱུ་ལ་ཁ་བཏང་ཁ་ཤས་འདུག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 ་སོ་སོའི་མི་འཇོན་མི་འཇོན་མཁན་དེ་མེད་པ་ཡིན་པ་རེད། འོ་དེ་འདྲ་ཞིག་ལ་ཡ་ཡོད་བློ་ཕམ་སོང་། ཨམ་ཆི་ལགས་ཀྱིས་དེ་དང་པོ་ཁོ་རང་འདི་གསུངས་དུས་བློ་ཕམ་པའི་སྐྱོན་གྱིས་གསུངས་འདུག་ཁྱེད་དེ་འདྲ་གསུང་གི་མ་རེད་བ། དངོས་གནས་ནས་ད་དེ་འདྲའི་ཆགས་ཀྱི་དགོངས་པ་མ་ཚོམས། དེ་ནད་པ་ཡོངས་དང་བེ་ལོ་ཀུན་དང་པོའི་ཚབ་ཞུས་ནས་དགོངས་དག་ཐུགས་བདེན་ཞུ་གི་ཡིན། དེ་འདྲའི་ཆགས་མ་ཤོག་ཅེས་མུ་མཐུད་ནས་གནང་རོགས་གྱིས། ལགས་སོ། ད། ཚང་མ་དང་པོ་བཀྲ་ཤིས་བདེ་ལེགས་ལབ་ནས་ཞུ་ཡིན་ལ། ཨ་ནི་ད་ང་རོ་ཆ་ཤས་དང་པོ། ང་རང་དང་པོ་སྟོན་འགོ་ཚུགས་ནས་དང་པོ་ནི་དེ་ནས་སྨན་པ་སྟོན་འགོ་ཚུགས་ལ་ཀོ་ལི་གལ་དེ་རེད། དེ་ནས་ག་ལེ་ག་ལེ་ཨ་ནི་ཨམ་ཆི་ལགས་འདུག་སེ་ངོ་ཤེས་པ་བྱས་ར། ཨ་ནི་དེ་འདྲ་བྱས་འདུག་སེ་ངོ་ལོ་ལོ་ཚུགས་ཀྱི་ར་འདུག་སེ་ཡང་མི་མང་མང་པོ་ལ་ཕན་འདུག་ར། ཨ་ནི་དེ་ནས་ཨམ་ཆི་ལགས་ཐུགས་རྗེ་གནང་ལབ་ནས་ཞུ་ཡིན་ལ། ཨ་ནི་ང་འདྲ་བོ་ཆ་བཞག་ན་ངས་ཡ་མ་བསྟེན་གྱི་ཡོད་ར། ང་སྔོན་མ་ཡ་མ་ཡིན་ན་ཨེ་ཞིག་མ་གཏོགས་ཡོད། ང་དེ་དུས་དང་ནོར་སའིཌ་ལ་ཕུ་ཐུག་ཅིག་ཕུ་ཆོག་གི་ར། ཤིང་ནགས་ཤིང་སྡོང་དང་དེ་ཚོ་འདུག་ལ་ཡ་མ་ནང་སོང་མ་སོང་ས་ཆུ་དེ་ལ་ཡོད། ད་དེ་ནས་ངས་ལ་ངས་ངས་ཞིག་ལ་ཚ་ཤིང་ནགས་དེ་རོ། དཔེ་ཡག་པོ་ཆགས་སོང་། གཙང་རྐྱང་གྲགས་སོང་། དྲི་མ་ཁ་ཡ་མི་འདུག་མ་འདུག་ར། དེ་ནི་རྒྱ་གཞུང་ལ་དྲི་མ་ཁ་ཡ་འདུག་དྲི་མ་ཁ་ཡ་མི་འདུག་མི་འདུག་ར། དྲི་མ་མི་འདུག་གཙང་མ་གཙང་རྐྱང་ན་ཡ་ཞིག་རོ། དངུལ་སྟེར་རྒྱུ་དེ་ཚོ་ཡང་མ་ལབ་ན་ཡང་ལབ་མ་སོང་བསམ་དྲན་གྱི་རེད་བ། ཇ་བཟོ་ཡ་དང་འོ་མ་དང་དེ་ཚོ་པུ་ར་ཉོས་རེད་བ། ཏི་ཏི་ཡང་བསྟན་འཛིན་སྒྲོལ་མ་ལགས་ནས་སྒོར་མོ་500་སྤྲད་སོང་། ཁོ་ན། ད་ཡ་ད་ཡ། ཏི་ཏི་ཡང་ཀེམ་དགུ་པ་ཨ་ཅག་ཆོས་སྒྲོན་ལགས་ནས་སྒོར་མོ་500་སྤྲད་སོང་། ཚེ་དབྱངས་ལགས་ནས་སྒོར་མོ་600་སྤྲད་སོང་། ཕྱག་བརྡབ་རོགས་ཕྱག་བརྡབ་རོགས། ཡང་ངས་ངོ་ཤེས་མ་ཤེས་མི་ཤེས་ཚང་མ་ལྡབ་ཅིག་བཟོས་མེད། ག་ཟེར་ན་ཡང་ཁ་ཤས་ལ་རེ་བ་བརྒྱབ་ཡང་སྤྲད་ཚུགས་མ་ཡིན་ལབ་ན་སོ་སོ་སོ་ངོ་ཚ་རོགས་རོགས། ཨ་ནི་ཨམ་ཆི་ལགས་ལ་ཁྱེད་རང་དངུལ་བསྡུ་སོང་ཙི་ནས་མ་ཅིག་གུ་རུ་ཙི་པུ་ར་ངས་ཐམས་ཅད་བཏང་དགོས། ང་རང་རེ་བ་ངོ་ཤེས་མ་ཤེས་པ་སློང་གི་ཡིན་ལ་ཡིན། ཡང་དེ་མ་སྐྱོར་ན་འགྲིག་གི་མི་འདུག་རེད་རེད་རེད། ཨ་ནི་ཉི་མ་ཚེ་རིང་ལགས་ནས་སྒོར་མོ་500་དེ་ཁོ་ན་འདེད་རོགས། བཀྲ་ཤིས་དབང་འདུས་ལགས་ནས་སྒོར་མོ་1000་གནང་སོང་། ཀརྨ་ལགས་ནས་སྒོར་མོ་500་གནང་སོང་། བློ་བཟང་ལགས་ནས་སྒོར་མོ་500་གནང་སོང་། ཐུབ་བསྟན་ལགས་ནས་སྒོར་མོ་500། ད་དེ་ནང་ནས་ང་སུ་ངས་ཁོ་རང་ཚོ་ཡར་ཕུལ་དགོས་བྱུང་ནས་ག་ཅི་ལ་བྱེད་དགོས། དེ་ལ་2500་སྤྲད་ཡིན། ད་ད་ཞོགས་ཀས་འོ་མ་ལི་ཊར་10་ཉོས་བཟོས་བཅུག་ཨ་དེ་ཁྱེད་རང་ཚང་མ་ལ་ཅི་བདེ་བྱེད་ཡིན། ཨ་དེ་དེ་བྱས་མ་བྱས་ན་ཡང་ཅིག་ལོགས་ག་དེ་བྱེད། ཡིན་ད་ཡིན། ཡག་པོ་ཞེ་དྲག་ད་དཀོན་མཆོག་2500་ཡོང་མ་ཕུལ་ནས། སྐྱེས་པ་ནད་པ་རེད། ཨ་ནི་ཡ་མ་རེད། མགོ་ན་འགྲོ་མའི་གྷི་རེན་འདུག་ཨ་ནི་ད་ག་རེ་ནས་པེ་ར་ལའི་ཛི་དང་ན་ཚ་རྩ་གི་ན་ཚ་འགྲོ་དེ་ཚོ་རེ་གུ་ལར་བྱེད་དགོས་རེད། ད་ཐེངས་མ་དང་པོ་སླེབས་དུས་ཏིས་ན་གི་རེད། གཉིས་པ་ན་གི་རེད། གསུམ་པ་ན་གི་རེད། ག་རེ་འདུག་ལབ་ན་ན་ཚ་ཁོ་རང་པོ་ཡིན་ཊི་ལ་ང་ཚོ་ནེམ་རྒྱུ་ར། དེ་ཚོ་ཏིས་ན་ཡ་རང་རེད། ང་གི་ནེམ་རྒྱུ་དེ་ན་ཡ་དེ་སྡུག་ག་མ་རེད། ཡག་ག་རེད། རང་ཁྱེད་རང་ཚོ་གི་ན་ཚ་ཅིག་འདུག་ཨ། དེ་ན་དེ་ན་ཡང་ཕན་ཡ་གི་དེ་ཡོད་མ་རེད། དེ་ཁྱེད་རང་ཚོ་གི་ཧ་གོ་ཡ་ཆེད་དུ་འདུག་ཨ། ན་ཚ་ཁོ་རང་ཁྱེད་རང་ཚོ་ན་དེ་དེ་ཕན་གི་མ་རེད། དེ་ཇུ་རུ་ལུ་བྱེད་དེ་ན། ཨ་ཅིག་ག་རེ་འདུག་ལབ་ན། གེ་སི་ཊ੍రిག་དང་ཕོ་བ་དང་ཁྲག་ཤེད་དང་པའིལ་འདུག་ཨ། དེ་ཚོ་རེ་གུ་ལར་བྱས་ཡོད་མ་རེད། ཉི་མ་གཅིག་བྱས་ན་ཉི་མ་12་གཅིག་ལ་བྱེད་དགོས་འདུག་ཨ། ག་ཚོད་བྱེད་ཐུབ་ན་ཡག་པོ་ཡོད་རེད། ནི་བྲང་ཁོག་འདར་ཡ་དེ་དེ་དབུགས་བསགས་ཡ་ན་ཚ་དང་སྙིང་གི་བྷི་ལཌ་སར་ཀུ་ལེ་ཤན་དེ་ཚོ་ལ་ཕན་གྱི་འདུག་ཨ། དེ་དེ་ཚོ་དེ་དེ་རྩ་དེ་གི་ཁྲག་དེ་ཚོ་ཚང་མ་བྷི་ལཌ་སར་ཀུ་ལེ་ཤན་ཡག་པོ་ཆགས་ཀྱི་ཡོད་ར། དེ་འདར་ཡ་དེ་གལ་ཆེན་པོ་རེད། ཁྱེད་ཚོ་ན་ཚ་ཡོད་ན་རེད་མེད་ན་ཡང་འདར་ན་ཡག་པོ་ཡོད་རེད། དེ་ཊི་རིཊ་མེན་ཊི་དེ་བྱས་ཏེ། ཨ་ནི་ཁ་ཤས་རེ་གུ་ལར་ཡག་པོ་སླེབས་ཀྱི་འདུག་ཨ་ནི་ཁོང་ཚོ་མུ་མཐུད་ནས་ད་རུང་ཡོང་ན་ད་ང་འགན་མི་འདུག་ཁ་ཤས་ཀྱིས་ལབ་ཀྱི་ཡོད་ས་རེད། ཁྱོད་ཡིན་དུས་རྒྱུན་རིང་པོ་འགྲོ་གི་འདུག་ཁ་ཤས་ཀྱིས་ལབ་ཀྱི་ཡོད་ས་ར། ཡིན་ན་ཁྱེད་རྣམ་པ་མུ་མཐུད་ནས་ཕེབས་ན་འགྲིག་གི་ཡོད་རེད། འགན་ཡོད་མ་རེད། སོ་སོ་མི་གཅིག་ལ་ན་ཚ་མང་པོ་ཡོད་རེད། ང་ན་ཚ་གཅིག་མེད་ཟེར་ལྟ་གི་ཡོད་མ་རེད། མའི་གྷི་རེན་ཡོད་ན་མ་མགོ་ན་ཡོད་ན་མགོ་ན་འདྲ་ས་ན་སྐེད་པ་ན་ཚ་ཡོད་ར། ཁ་ཤས་དེ་སྟོན་གྱི་ཡོད་ར། དེ་གི་མུ་མཐུད་ནས་ཁྱེད་རྣམ་པ་ཕེབས་འགྲོ་ར། ད་རུང་ཕན་ཡ་ཡོད་ན་ཕན་གྱི་རེད། ག་རེ་འདུག་ལབ་ན་མེ་ཌི་སིན་ཡོད་མ་ར། དྲག་ན་དྲག་མ་དྲག་ན་སའིཌ་ཨི་ཕེག་ཡོད་མ་ར། དེ་ཚོ་དེ་འཕྲོ་བརླག་འགྲོ་གི་རེད་མ་གཏོགས་གཞན་པ་ནོར་ཡ་སའིཌ་ཨི་ཕེག་ཡོད་མ་ར། དེ་མུ་མཐུད་ནས་ཁྱེད་རྣམ་པ་ཕེབས་དགོས་རེད། ད་ལྟ་ཆོས་ཕྱོགས་ཀུན་དགའ་འདུག་ཨ། འོ་ཁོང་ཉིན་དེ་མ་ཕྱིན་མ་ཕྱིན་ལ་བྱེད་ཀྱི་འདུག་ཁ་སང་ཉི་མ་དང་པོ་སླེབས་འདུག་མུ་མཐུད་ནས་བྱེད་ཀྱི་ཡོད་རེད་ད། བསམ་གཏན་སྤྲོ་པོ་ལེན་མ་ར་ཨེ་འདྲ་བྱེད་འདུག་ངེད་ཀྱི་ཌི་སི་པི་ལིན་སྒྲིག་ལམ་ཁར་འགྲོ་ནས་ངེད་ཀྱི་བྱེད་ཀྱི་མེད་ལབ་ཡོད་རེད། མ་མང་པོ་ཁོང་ཡང་ཉིན་རྗེས་ཡང་ནེག་སི་ཌེ་ལ་ཡང་སླེབས་ཀྱི་འདུག་ཁ་ཤས་སྤྲོ་ལོང་ནས་འགྲོ་ཆོག་ཆོག་འདུག་ཁོང་ཡིན་དུ་མི་འདུག་ང་དེ་དཔེ་སེམས་པ་དགའ་སོང་། གོ་ལ་ཐ་ལ་ང་ཚོ་གོ་ལ་ཐ་ལ་དེ་ཡག་པོ་འདུག་ང་འདི་སླེབས་ས་ནི་ང་གོ་ལ་ཐ་ལ་ང་ཕེ་ཝ་རི་ཊི་པེ་ཤེན་ཊི་འདྲ་བོ་ཆགས་སོང་། དེ་རིང་ཐག་རིང་པོ་ཡོད་ན་ཁོང་ཚོ་ཁོང་རྣམ་པ་ཡག་པོ་བྱས་ནས་མུ་མཐུད་ནས་སླེབས་འདུག་ལེཊ་ཆགས་ན་རེད་མ་ཆགས་ན་རེད། དང་པོ་ང་ཚོ་དང་པོ་དང་པོ་སྐབས་སུ་ད་ཕྱིན་ཚེ་གང་དེ་ལ་ཉིད་བསྡད་ཀྱི་འདུག་ཆུ་ཚོད་11་ནས་དེ་ཉིད་བསྡད་ཀྱི་འདུག་ཊི་རིཊ་མེན་ཊི་བྱེད་དགོས་འདུག་ལབ་ཀྱི་འདུག་ཡང་ཊི་རིཊ་མེན་ཊི་བྱས་ན་ཡང་སྐེད་པ་ན་གི་ར་ནི་དེ་ཕྱིན་ཚེ་གང་དེ་དེ་དེ་ན་ནེག་སི་ཌེ་དེ་ཡང་ངས་དགོང་དག་ཕྱིན་ལ་དེ་བྱས་ན་དཀའ་ལས་འདུག་ལབ་དེ་ང་ཚོ་དེ་ནི། རིམ་པས་བྱས་ནས་ང་ཚོ་ཌོ་སི་སི་ཊམ་བྱས་ར། ཌོ་སི་སི་ཊམ་བྱས་ནས་ད་ལྟ་ཁ་ཤས་ཡར་རྒྱས་འགྲོ་གི་ཡོད་རེད། ཁ་ཤས་དགའ་མཁན་མང་པོ་ཡོད་རེད། ད་མ་དགའ་མཁན་དུ་ཡོད་ས་མ་རེད། ཁྱེད་རྣམ་པ་ཀོན་ཊི་ནིའུ་ཕེབས་ད་ར། ཕེབས་ཡོད་ན་ཕན་གྱི་རེད་ར། མ་ཕེབས་ན་གཞན་པ་དེ་ལ་དུས་ཚོད་གཏིང་ཡང་འགྲོ་མ་རེད། ད་མེད་ས་ན་ཕོ་བ་མེད་ས་ན་ཁྲག་ཤེད་མེད་ས་ན། སའིཌ་ཨི་ཕེག་མང་པོ་ཡོད་རེད། དེ་ད་ལྟ་ཧ་གོ་མ་རེད། ཡིན་ན་ཡང་ག་ལེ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 ་བྱས་ནས་ང་ཚོ་གི་ནང་ལོགས་ཀྱི་དེ་མེད་པ་བཟོ་འགྲོ་གི་འདུག་དེ་རྗེས་མ་མེ་ཌི་སིན་ཟ་ན་སའིཌ་ཨི་ཕེག་ག་འདྲ་སླེབས་ཀྱི་འདུག་ད་ན་མཚམས་མཚམས་དེ་མུག་ཏི་ཆགས་ཀྱི་རེད། མཚམས་མཚམས་དེ་ལ་མུག་ཏི་ཆགས་ཀྱི་རེད། ཨེ་འདྲ་འདྲ་བོ་ཆགས་འགྲོ་གི་རེད། ད་ཁྱེད་རྣམ་པ་ང་ཚོ་ཕེ་མི་ལི་འདྲ་བོ་རེད། ང་ད་ཁྱེད་རྣམ་པ་ལ་ཕེ་མི་ལི་བསམ་གྱི་འདུག་ཁྱེད་རྣམ་པ་བསམ་གྱི་འདུག་བསམ་གྱི་འདུག་ཧ་གོ་མེད། བསམ་གྱི་འདུག་ད་ངས་མང་པོ་Tibetan settlement ལ་ག་རེ་བྱས་ནས་སླེབས་ཡོད་ལབ་ན། ཉི་མ་བོད་ནས་སླེབས་རྒྱུ་དཀའ་ལས་རྒྱག་མཁན་མང་པོ་ཡོད་རེད། ད་ཁ་ཤས་ཅིག་ད་ཕྱི་རྒྱལ་འགྲོ་མཁན་དེ་འདུག་སྙིང་རྗེ། ཁོང་ཚོ་ཕྱི་རྒྱལ་འགྲོ་མཁན་ཡོད་རེད། ཡིན་ན་ཕ་མ་དེ་དེ་ལབ་བསྡད་འདུག་སྙིང་རྗེ། དཀའ་ངལ་དེ་ཊི་རིཊ་མེན་ཊི་ཏག་ཏག་བྱས་མ་ར། ཨེ་འདྲ་བྱས་ནས་མང་པོ་ཡོད་ར། སོ་སོ་གི་དཀའ་ངལ་དེ་ཤེས་མ་ཐུབ་ཡོད་ར། དེ་ཚོ་ལ་ང་ཞབས་ཕྱི་ཞུ་ན་ལས་ཡིན། ང་ནི་ཕ་མ་ཆུང་ཆུང་ནས་མེད་ར། ཁྱེད་རྣམ་པ་ལ་ཞབས་ཕྱི་ཞུ་ན་ང་དངོས་གནས། ཐུགས་རྗེ་གནང་། ཕ་མ་འདྲ་བོ་བསམ་གྱི་འདུག་ད་རུང་ཁྱེད་རྣམ་པ་སླེབས་ཐུབ་ན་ང་སེམས་པ་དཔེ་དགའ་གི་འདུག་ད། ཆོས་ཀྱི་དངོས་གནས་བྱས་ན་ང་ཚོ་ཆུ་ཚོད་ང་ཌོག་ཊར་ར་ཆུ་ཚོད་9་པ་མེད་སླེབས་ཡ་མ་ར། ད་ཁྱེད་ཚོ་གི་གཅིག་གཅིག་ཆགས་ཀྱི་འདུག་ལབ་ནས་ངས་ཆུ་ཚོད་8་པ་ལ་སླེབས་ཡོད་རེད། ཆུ་ཚོད་3་མེད་ཚེ་ཉལ་ཡ་རག་ཡོད་མ་རེད། 8་པ་ལ་སླེབས། 9་པ་ལ་ཊོ་ཀོན་སྤྲད་ཚར། ཨ་ནི་9་པ་ནས་ཕྱིན། ཆུ་ཚོད་3་པ་2་པ་ཨེ་འདྲ་བར་དུ་ཊི་རིཊ་མེན་ཊི་བྱེད་བསྡད་ཡོད་ར། དེ་དུས་ང་དཀའ་ངལ་འདུག་ལབ་ནས་གཅིག་ཀྱང་ཀུ་ཅོ་གསུམ་ནས་ཁྱེད་རྣམ་པ་ལ་ལབ་ཡ་མིན་ལབ་ཡ་ཡོད་མ་རེད། ལབ་ཡ་ཁོ་རང་གི་ཚིག་ང་ཁ་ནས་འདོན་གྱི་མི་འདུག་ཁྱེད་རྣམ་པ་ག་ཚོད་ཕེབས་ཐུབ་ན་ང་སེམས་པ་དགའ་གི་འདུག་མུ་མཐུད་ནས་ད་རུང་ཕེབས་རོགས་བྱེད་ཞུ། ལགས་སོ། བཀའ་དྲིན་ཆེ། དེ་རིང་མི་ཊིང་འདི་ལགས་སོ་ལབ་ན་ད་ག་རང་གི་འདི་རེད། ཁྱེད་རྣམ་པ་གི་སྐད་བཏང་དུ་སླེབས་སོང་། ཁ་ཤས་ད་རྒྱབ་ཚང་ཡོད་དེ་ཚོ་ཁ་ཤས་མུ་མཐུད་ནས་སླེབས་སོང་། དེ་རིང་མི་ཊིང་བྱེད་ངེས་ལབ་ན་ཁ་ཤས་ཅིག་འདུག་ང་དཔེ་སེམས་པ་དགའ་སོང་། འོ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཕར་སྤྲད་དགོས་རེད་བ། ཆེ་རེད། སང་ཉིན་དུ་ཆུ་ཚོད་ར། ན་ནིང་ནི་ཊི་རིཊ་མེན་ཊི་བྱེད་དགོས་ར། ང་འོ་ནི་དེ་ནི་ཆུ་ཚོད་བྱས་ད་དགའ་བོ་མེད། ཀུན་གྱི་གསུང་ལ་ཡ། ང་ཆུ་ཚོད་བྱས་ན་ད་ང་པེ་ཤེན་འདི་ག་ས་ལྟ་གི་ཡིན་ལབ་ནི་ཡོད་མ་རེད། ངས་ཨན་ལི་མི་ཊེཌ་བྱེད་ཀྱི་ཡོད། ད་ང་ཚོ་ཆུ་ནི་དེ་ག་མཚམས་བཞག་གི་ཡིན་ད་ལབ་ནི་ང་ཚོ་ཡོད་མ་རེད། ད་ག་ཚོད་མི་ཡོང་ན་ལྟ་གི་ཡོད་རེད། ད་རུང་མུ་མཐུད་ནས་ལྟ་གི་ཡིན། ཁྱེད་རྣམ་པ་དགོས་ངེས་ལབ་ན་ཡག་པོ་བྱས་ནས་ལབ་སོང་། དེ་ངའི་སེམས་པ་དཔེ་དགའ་སོང་། བཀའ་དྲིན་ཆེ་གནང་། ལགས་སོ། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! བཀྲ་ཤིས་བདེ་ལེགས། ད་མི་མང་ཚོ་ལ་ད་ལྟ་ངས་འདུག་སེ་གསུང་བཤད་ཁ་ཤས་གནང་བཞིན་ཡོད། འདི་ཡག་པོ་ཞིག་གསན་རོགས་གནང་ཞུ་ཡ་ཡིན། ད་འདི་གང་ཅི་ད་སྨན་བཅོས་ལྟ་སྐྱོང་ཐོག་ལ་ད་ལྟ་དེ་ང་རང་ཚོ་ཨེམ་ཆི་ལ་མཁས་པ་ཞིག་དེ་ཕེབས་ཡོད་རེད་བ། ཨ་རུ་ན་ཅལ་ལ་འདི་ཕེབས་ཡོད་རེད། འོ་འདི་ཐོག་ལ་འདི་ངས་རྣམ་པ་ཚོ་ལ་འདི་གསུང་བཤད་གནང་བཞིན། འདི་རྣམ་པ་ཚོ་ཚང་མ་དེ་གསན་རོགས་གནང་། ཨ་ནི་གསན་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ག་རེད། གུས་པ་བསྟན་འཛིན་རྡོ་རྗེ། ཨ་ནི་ས་གནས་བེ་ལ་ཀུ་པེ་ནས་ཨ་འདྲ་ཤོ་རྙིང་པ་དང་པོ་ནས་ཡིན་ཞུ་ཡ་ཡིན། ཌོག་ཊར་ཁར་པོ། Everybody wake up now. ད་ལྟ་ང་ཚོ་དེ་སྐྱོན་འཇམ་གནང་ནས་ཨ་ནི་ང་ཚོ་དེ་ན་ཚ་ད་པུས་མོ་ཐོག་ནས་ནས་འདྲ་སྒལ་པའི་ཐོག་ནས་བྱས། ཨ་ནི་ཁྲག་ཤེད་ཐོག་ནས་བྱས། འདི་ཐོག་ལ་ག་ཚོད་དྲག་སྐྱེད་བྱུང་ན་འདི་རྣམ་པ་ཚོ་ཚང་མས་ཀྱང་ཨ་ནི་ཌོག་ཊར་ལ་འདུག་བཞག་ནས་གསུང་རོགས་གནང་། ཕན་སོང་། དེ་འདྲ་ཞིག་ཕན་སོང་ཟེར་ཡ་ཞིག་ར་སོ་སོ་གི་འོ་འདི་འདི་ཡ་ཞུས་པ་ཡིན་ན་ག་དུས་ན་ལྷོ་ཕྱོགས་ཨེམ་ཆི་ཁོ་རང་གིས་འདུག་ཟེར་ནས་ཨ་ནི་ལྟ་སྐྱོང་བྱེད་རྒྱུ་དང་ཨ་ནི་ཁོ་རང་གི་ཕྱག་ལས་གནང་རྒྱུ་ལས་འདི་གི་རེད་དེ། ཁོ་རང་ནས་སེམས་པ་ལ་འདི་བདེ་པོ་ར་ཞོར་བ། ངས་འདི་ག་ཞིག་བྱས་མི་དེ་མི་འདི་ག་ཞིག་ཕན་ཤག་ཟེར་ཅིང་ཐུགས་ལ་ནས་དཔེ་མཉེས་པོ་གནང་གི་རེད་བ། འོ་འདུག་ཞུ་ཡ་ཡིན། ཨ་ནི་གང་ལྟར་འོ་འདི་ད་རེས་འདི་རེད་ཤག་དྲི་བ་ན་ད་ལྟ་བར་དུ་བྱས་བཞག་པ་ན་ག་ཚོད་ཕན་འདུག་ཡ། མི་ག་ཚོད་ཡག་པོ་བྱུང་འདུག་འོ་འདི་འདྲ་གི་སྐད་ཆ་དྲིས་ཡ་རེད་ཤག་འདི་འདྲ་ཚང་མས་ཡག་པོ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། འོ་ད་ག་རེད། དྲག་སོང་ན་དེ་འདྲའི་དྲག་སོང་པས་ཁ་བསྡུ་བ་ཞུ་རོགས་ཞེས་ཞུ་ཡ་ཡིན། ད་ཁོ་ཚོས་འབད་བརྩོན་ཅིག་བྱེད་དགོས་ཡ་མ་གཏོགས་དྲག་ན་དྲག་སོང་ཞུ་ཡ་རེད། ཤ་རྒྱག་པ་ཞུ་ཡ་རེད། སོ་སོ་ལ་ག་རེ་བྱུང་ནས་འོ་འདི་ཁ་བསྡུ་ཡ་ཞུ་ཡ་རེད། ང་འདི་མགོ་ལ་འདི་འདྲ་བྱས་ནས་མགོ་འདི་དཔེ་མ་སྲིད་དྲག་སོང་། ཡང་མིན་ན་ང་ལག་པ་འདི་ཐོག་ལ་རྩ་ཤུའི་ཐོག་འདི་འདྲ་བྱས་འདི་དྲག་དྲག་ལག་ཏུ་བྱས་འདི་དྲག་སོང་། ཨ་ནི་རྐང་པ་ཐོག་ལ་གནས་ཚུལ་འདི་འདྲ་བྱས་འདི་དྲག་སོང་། ཨ་ནི་ང་མཁལ་མ་ཅིག་འདི་དྲག་སོང་། མཁལ་མ་མ་རེད། ཁྲག་ཤེད་ཐོག་ལ་འདི་བཟོས་དྲག་ཤེད་ལག་ཐོག་ནས་ནི་ཁྲག་ཤེད་ཞེ་དྲག་གི་མར་འཇམ་སོང་ཟེར་ཡ་ད་འདྲ་བྱས་རོ། འོ་འདི་འདྲ་གི་ཁོང་གི་དྲི་བ་ཞིག་སླེབས་ཡོང་དུས་ཙམ་པ་འདི་ཚང་མ་ཡོད་ནི་སོ་སོས་ཡག་པོ་བྱུང་ཡག་པོ་བྱུང་གསུང་རོགས་གནང་ཞུ་ཡ། འོ་ད་ག་རེད། བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་བསམ་བློ་བཏང་པས་ན་མ་གཞི་ནས་རིན་མེད་ཀྱི་ཌོག་ཊར་ཞིག་ནི་ཁོ་རང་ཕ་ནས་ཚུར་ཕེབས་པ་རེད། དེ་གི་ཨ་ནི་ཡིན་དུས་ཙམ་པ་ལ་དཔེ་མ་སྲིད་སྐལ་བ་བཟང་པོ་ཞེ་དྲག་རེད་བ། ང་ཚོ་འདིར་སྦེལ་ཀོབ་ལ་ཡོང་ནས་ད་ཟླ་བ་3་ལྷག་ཙམ་དུ་བཞུགས་གནང་ཡོད་རེད། ད་རུང་ཡིན་ན་ང་ཚོ་ན་ཚ་འདི་འདྲ་དྲག་སྐྱེད་ཡག་པོ་བྱུང་བྱས་ད་དུང་དགོས་ཀྱི་ཡོད་པས་ན་ཌོག་ཊར་ལ་ཡར་ཞུ་ཡ་ད་དུང་ཞུ་རོགས་གནང་ཟེར། འོ་འདིར་ད་བཀྲ་ཤིས་བདེ་ལེགས། ཚང་མ་ལ་གུས་པ་བསྟན་འཛིན་རྡོ་རྗེ། ཨ་ནི་ས་གནས་རི་ཤོད་རྙིང་པ་དང་པོ་ས་གནས་སྦེལ་ཀོབ་ནས་ཡིན་ཞུ་ཡ། ལགས་སོ་ད་རེད། བཀྲ་ཤིས་བདེ་ལེགས། ལགས་སོ། བོད་མི་རྣམ་པ་ཚོ་ང་རང་ཚོ་གཞིས་ཆགས་སྦེལ་ཀོབ་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དེ་ལ་ད་ང་རང་ཚོ་དེ་ད་ལྟ་བར་དུ་འདུག་བྱས་ནས་ཟླ་བ་3་ཙམ་འདུག་བྱས་ནས་ཨེམ་ཆི་ལགས་འདུག་བྱས་ང་ཚོ་སྦེལ་ཀོབ་བོད་མི་ད་སྤྱིར་བཏང་གི་ན་ཚ་སྣ་མིན་སྣ་ཚོགས་ཡོད་མཁན་ཚང་མ་ལ་ཡ་འདུག་ལྟ་སྐྱོང་གནང་བསྡད་ཡོད་རེད། ལྟ་སྐྱོང་གནང་བ་དེ་ད་དེ་མི་སྤྱིར་བཏང་6000་དེ་འདྲས་ཕལ་ཆེར་འདི་འདྲས་ཆགས་ཡོད་ས་རེད། འདིའི་བར་ལ་དྲག་ཡ་དྲག་ག་འདྲས་བྱུང་ནས་དྲག་ཡ་དྲག་ག་འདྲས་དྲག་ཡོད་མེད་དེ་ཨ་ནི་དེ་ད་ཁ་ཤས་ཀྱི་མགོ་ནད་པ། ཁ་ཤས་ཀྱི་དེ་ནི་འདི་སྤྱིར་བཏང་གི་འདི་ག་རེ་ཟེར་ད་པུས་མོ་ནད་པ། སྐེད་པ་ནད་པ། ཨ་ནི་བྲང་ཁོག་ནད་པ། ཨ་ནི་འདི་མ་ཟད་ཀྱི་རྩ་ཞིབ་ཐོག་ལ་ཡ་འདི་ད་མ་ཟད་མཁས་པ་ཞིག་ལྟ་རྟོག་ཕེབས་ཡོད་རེད་དེ་ཨེམ་ཆི་ལགས། ཨོ་འདི་གི་ཐོག་ད་ད་ལྟ་བར་དུ་ང་ཚོ་མི་མང་ལ་འདུག་ཟེར་ནས་པས་ཁོ་རང་གིས་ད་རིན་མེད་ཐོག་ནས་འདུག་ཟེར་ནས་ན་ཚ་དེ་འདྲ་མང་པོ་ཞིག་ལྟ་སྙོམས་བྱས་ཡོད་རེད། ད་འདི་ནང་ནས་ཡང་ད་ད་ལྟ་འདུག་ཟེར་ནས་མི་ཕལ་ཆེར་5000་6000་ད་གྲངས་ཀ་ནང་འདུག་བྱུང་ཡོད་ས་རེད། ཟླ་བ་3་ནང་ལ་འདི་འདྲ་ཞིག་ལྟ་སྙོམས་ཕེབས་ཡོད་ས་རེད། ད་འདི་ཡིན་དུས་ད་ལྟ་འདི་ནང་ལ་ད་ད་རེས་དེ་ལ་ཚོགས་འདུ་ཚོགས་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན་ཨ་ནི་སྤྱིར་བཏང་གི་འདི་རེད་ཤག་ད་མི་དེ་འདི་ག་ཟེར་ནས་ག་ཚོད་དྲག་ཡོད་མེད། ག་ཚོད་ད་ལྟ་བསྡད་འདུག་ད་དུང་མི་མང་ལ་འདུག་ཟེར་འདུག་ན་ཚ་འདི་ཐོག་ལ་བཅོས་སྐྱོབ་བྱེད་དགོས་ཀྱི་འདུག་མི་འདུག་ཨོ་འདི་འདྲས་ཀྱི་ཐོག་ལ་འདི་བྱས་ནས་དྲི་བ་དྲིས་ལན་འདྲ་བོ་ཞུ་ས་རེད། ཨོ་འདི་རེད་ཤག་ད་ལྟ་འདི་གི་ན་ཚ་འདི་ཐོག་ལ་མི་མང་ཚོ་ཚང་མ་ད་ལྟ་ག་ཚོད་བྱུང་བ་ནང་བཞིན་གྱི་ཨ་ནི་དྲག་ཉམས་ག་ཚོད་བྱུང་ཡོད་མེད། ཨ་ནི་ད་ལྟ་བསྡད་བཞིན་པ་ག་ཚོད་ཡོད་མེད་ན་ཚ་འདི་ཐོག་ལ་ཨོ་འདི་འདྲས་ཞིག་དྲི་བ་དྲིས་ལན་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཨ་ནི་མི་མང་ཚོ་ཚང་མ་འདི་ཕེབས་རོགས་གནང་ཞུ་ཡ་ཡིན། དེ་རིང་ཨེམ་ཆི་ལགས་ཁོ་རང་རང་གིས་ཅིག་དེ་གསུང་བཤད་གནང་ནས་ནི་ཁོ་རང་གིས་ཅིག་གཟིགས་སྙིང་འདོད་ཀྱི་རེད་བ། ཁོ་རང་གིས་ད་ལྟ་བར་དུ་ཕྱག་རོགས་གནང་བ་དེ་ནི་རིན་མེད་ཐོག་ནས་ནི་ན་ཚ་ཕྱག་རོགས་གནང་བ་དེ་ལས་མི་ག་ཚོད་དྲག་ཡོད་མེད་འདི་ཅིག་ཨ་ནི་ཁོ་རང་གིས་གོ་འདོད་ཞུ་རེད་བ། གོ་འདོད་ཅིག་མི་འདུག་བསམ་ད། གོ་འདོད་ཅིག་མི་འདུག་བསམ་བློ་ལ་ག་རེ་ཟེར་ན་ད་མ་ཏླབ་འདི་རེད་བ། ད་ཁོང་གིས་ད་ལྟ་བར་དུ་ན་ཚ་བཅོས་སྐྱོབ་བྱས་པ་ནང་ནས་ག་ཚོད་དྲག་འདུག་ཡང་མི་ག་ཚོད་ལ་ཡག་པོ་བྱུང་འདུག་འོ་དེ་འདྲ་ཞིག་གི་ཚོད་དཔག་ཞིག་ཏུ་ད་རེས་འདིར་སོང་ནས་དྲི་བ་ཞིག་བསྐུལ་ཡ་རེད་ཤག་འདི་ཡག་པོ་བྱུང་བ་རེད་ཞིག་ཡོད་རྒྱུ་དེ་འདྲ་ཡིན་ན་འདི་གི་རྩིས་ཤིག་གི་ད་ལྟ་ཨ་ནི་ཁོང་ལ་འདུག་ཞུ་རོགས་གནང་། ང་རང་ཚོ་མི་མང་གི་ཐོག་ནས་འདུག་རེ་སྐུལ་ཡོད་ན་ཨ་ནི་ཁོང་ཕལ་ཆེར་ཟླ་བ་གཅིག་ད་དུང་ཞུ་ཡ་གི་འདི་འདུག་སྨོན་འདུན་འདུག་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡ། འོ་དེ་འདྲ་རེད་ཤག་འདི་འདི་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ཨ་ནི་གང་འདྲ་ད་ལྟ་བར་དུ་ན་ཚ་སྐྱོན་རྒྱབ་ཕྱིན་འདི་ལ་ཁོང་ལ་འདུག་ཟེར་ནས་སྐྱོན་བརྗོད་བྱེད་བསྡད་ཡོད་རེད། རྣམ་པ་ཚོ་ཚང་མས་ཨོ། འདི་འདི་ཚང་མ་ཚང་མ་གི་དེ་ནི་ད་རེས་དེ་ལ་ཕེབས་ནས་གང་ཐུབ་གང་མང་མང་ཞིག་ཕེབས་རོགས་གནང་ཞུ་ཡ་ཡིན། དེ་ལ་ད་རེས་ཨ་ནི་ཁོ་རང་ཨེམ་ཆི་ལགས་ཁོ་རང་གིས་གསུང་བཤད་ཞིག་གནང་ཡ་རེད། འདི་ནང་ལ་ཁོ་རང་གིས་ད་ལྟ་བར་དུ་ཨ་ནི་མི་ག་ཚོད་ལྟ་སྙོམས་བྱས་ཡོད་རེད། འདི་ལྟ་སྙོམས་བྱས་པ་ནང་ནས་ག་ཚོད་དྲག་འདུག་ག་ཚོད་ཡག་པོ་བྱུང་འདུག་ཨོ་དེ་འདྲ་ཞིག་ཨ་ནི་ཚོད་དཔག་བྱས་ཨ་ནི་ཁོང་གི་དེ་བསམ་བློ་ལ་འདུག་བ། ཨོ་དེ་ཡིན་དུས་ཙམ་པ་ལ་ད་དེ་འདྲ་ཞིག་དྲག་པའི་གནས་ཚུལ་མང་པོ་ཅིག་བྱུང་ཡོད་ན་ད་ག་ནང་བཞིན་གྱི་མུ་མཐུད་ནས་ཨ་ནི་ད་དུང་ན་ཚ་དེ་སྐྱོན་བརྗོད་བྱེད་དགོས་ཡོད་ན་རྣམ་པ་ཚོ་ལ་ཡ་ཨ་ནི་དེ་ནང་བཞིན་ཨ་ནི་ཡ་ཨེམ་ཆི་ལགས་ལ་ཞུ་དགོས་འདུག་བ། ཨོ་དེ་འདྲ་ཞིག་རེད་ཤག་འདི་མེད་ན་ཁོ་རང་ས་ཆ་གཞན་པ་ལ་ཡང་ཕེབས་དགོས་པ་རེད་བ། དེ་ག་ནས་གང་ཡིན་ཟེར་ན་ད་ད་ལྟ་འདི་སྦེལ་ཀོབ་འདི་ས་ཆ་རྒྱ་ཆེ་ཤོས་འདྲ་བོ་ཆགས་བསྡད་རེད་བ། ཨོ་དེ་ཡིན་དུས་ཙང་ད་མི་འབོར་ཆེ་ཤོས་འདྲ་བོ་ཡིན་དུས་ཙམ་པ་ལ་ན་ཚ་སྣ་མིན་སྣ་ཚོགས་མང་པོ་ཞིག་ཡོད་རེད་བ། ལམ་སང་ཅིག་ཏུ་ཚར་ཡ་ས་ཁེལ་ཡོད་མ་རེད་བ། ཨོ་དེ་འདྲ་ཞུ་ཡ་ཡིན་ནོ་ཟེར། ལགས་སོ། འདི་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་རི་ཤོད་རྙིང་པ་དང་པོ་ནས་འདུག་ཟེར་ནས་ད་རིང་འདི་ལ་རྣམ་པ་ཚོ་ལ་འདུག་ཅེས་ཞུ་དགོས་དེ་རྒྱུ་མཚན་དེ་དེར་བརྟེན་ན་ཚའི་ཐོག་ལ་འདུག་ཅེས་ཡིན་ཞུ་ཡ། ཨ་ནི་ཨེམ་ཆི་མཁས་པ་ཞིག་དེ་ཕེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་བསམ་བློ་ལ་གང་ཡིན་ཟེར་ན་མཁས་པ་ཞིག་ཕེབས་དུས་རིན་མེད་ཀྱི་འདུག་ཟེར་གནང་དུས་དཔེ་མ་སྲིད་ཡག་པོ་ཞིག་རེད་བ། འདི་ནང་ལ་ཁོ་རང་ལ་ཕྱག་ལས་གནང་མཁན་ད་ང་རང་ཚོ་བ་ཀེམ་གསུམ་པ་ནས་འདུག་ཟེར་ནས་མི་སྡེ་བཞི་ཟེར་དུ་ཡོད་རེད། གཅིག་ག་ད་ཁོ་རང་མཉམ་དུ་ལ་ཕ་ནས་རང་ནས་ཕེབས་ཡོང་མཁན་བྱས་ད་ཨ་ནོ་ཅལ་ཁོ་རང་ནས་ཕེབས་མཁན་ཁོ་རང་མཉམ་དུ་ཨེ་སི་སི་ཊེན་ཊི་འདྲ་བོ་ཞིག་ད་ཕོ་གསར་ལོ་ཆུང་ཆུང་ཞིག་འདུག་འོ་འདི་དང་ད་དེ་ལ་ཕེབས་ནས་ད་ཕལ་ཆེར་ཟླ་བ་3-4་ཕལ་ཆེར་འདུག་འགྲོ་གི་ཡོད་ས་རེད། མི་ཚོ་མང་པོ་ཞིག་དྲག་ཡོད་ས་རེད། ད་དྲག་པའི་ནང་ནས་ག་འདྲ་བྱུང་མེད་འདི་ཌོག་ཊར་ལགས་ཀྱིས་གསུང་བཤད་གནང་ཡ་འདུག་ག་འདྲ་བྱུང་འདུག་ཡག་པོ་ཞིག་ད་འདི་ལ་དྲག་མཁན་མང་པོ་ཞིག་བྱུང་ཡོད་པ་ཡིན་ན་འདི་ནས་ད་དུང་དགོས་ཀྱི་ཡོད་པ་ཡིན་ན་མི་མང་ལ་ད་དུང་འདུག་ཟེར་ན་ཌོག་ཊར་ལགས་འདུག་ཟེར་ན་ཟླ་བ་གཅིག་གཉིས་ག་འདྲ་ཞུ་རོགས་བྱེད་ལབ་ཡིན་སོ་སོ་གི་ཐོག་ནས་ད་འདུག་ཟེར་ནས་འདི་ལ་ཤ་ད་འདུག་ཟེར་ནས་ནི་ཞུ་རོགས་གནང་ཞུ་ཡ་རེད་ཤག་འདུག་ཟེར་མི་མང་གི་ལག་པ་ལ་ཤ་ཞུ་ཡ་ནི་མི་མང་ད་ཟིག་འདི་འདྲའི་ཐོག་ལ་ད་དུང་གི་ནད་པ་གཉིས་ནད་པ་སྐྱོན་འཇམ་བྱེད་དགོས་ཡོད་ན་ད་དུང་འདི་ནས་ཤོག་ཁོང་ཞུ་ཡ་རེད་ཤག་དེ་ང་རང་ཚོ་ལག་པ་ལ་ཤག་ང་རང་ཚོ་གི་འདི་ནད་པ་ག་ཚོད་ཡོད་མེད་ནི་སོ་སོ་གི་འདི་གསུང་བཤད་གནང་དགོས་འདུག་ཞུ་ཡ། ཨོ་འདི་འདྲ་ཤག་ད་བར་དུ་འདུག་ཟེར་ཁོ་རང་གི་འདུག་དཔེ་མ་སྲིད་གནང་ནས་མི་མང་པོ་ཅིག་གི་དྲག་སོང་ནས་འདུག་ཟེར་ཨམ་ཅོག་ལ་གོ་ཐོས་འདུག་བ། ད་འདི་ཡོད་དུས་ཙམ་པ་ལ་ཌོག་ཊར་ཁོ་རང་གི་ཅིག་མཐོང་དགོས་བ་ག་ཚོད་དྲག་ཡིན་མེད་མི། 6000་གལ་སྲིད་དེ་ལྟ་སྐྱོང་བྱས་ཡོད་ན་འདི་ནང་ནས་ག་ཚོད་དྲག་ཡོད་མེད། ག་ཚོད་ཡག་པོ་ཆགས་ཡོད་མེད། ཨ་ནི་པད་མོ་དང་ཨ་ནི་མ་ཟད་དུ་དེ་སྤྱི་བཏང་གི་ཨ་ནི་སོ་སོ་གི་ད་རྒྱབ་ལ་ད་ལྟ་བྲལ་ཡ་བྱེད་པ་འདི་དེ་སྤྱི་བཏང་གི་ཁྲག་ཤེད་དང་དེ་འདྲ་ཐོག་རེད་དོ། དེ་བྱས་ཨ་ནི་གཅིག་ཨ་ནི་ག་རེ་ཟ་དེ། འོ་ད་གང་ཅི་མང་པོ་ཞིག་ལ་ཕན་གི་འདུག་འོ་འདི་ནང་བཞིན་གྱི་ད་ཚང་མ་ལོ་ཕན་ཐོགས་ག་འདྲ་བྱུང་མེད་འདི་ཨ་ནི་ད་རེས་དེ་གསུང་བཤད་གནང་ཡ་རེད་ཤག་ཨ་ནི་ཌོག་ཊར་ལ་ཕར་ཞུ་ཡ་རེད་ཤག་ཨ་ནི་ད་དུང་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ད་དུང་མི་རེ་ལྷག་དེ་འདྲ་བྱས་ན་ཨ་ནི་ད་དུང་ཞུ་ཡ་རེད་ཤག་ཨ་ནི་འདི་ང་རང་ཚོ་མི་མང་ལ་གསུང་བཤད་གནང་དགོས་འདུག་ཞུ་ཡ། འོ་ལགས་སོ། ད་རེད། ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་འཛུལ་ཞུགས་རྙིང་པ་དང་པོ་ནས་ཡིན་ཞུ་ཡ་ཡིན། འོ་འདུག་སེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Right. ཨོ་བཀྲ་ཤིས་བདེ་ལེགས། ད་མི་མང་ཚོ་ལ་ད་ལྟ་ངས་འདུག་སེ་གསུང་བཤད་ཁ་ཤས་ཤིག་གནང་བཞིན་ཡོད། ཨ་འདི་ཡག་པོ་ཞིག་གསན་རོགས་གནང་ཞུ་ཡ་ཡིན། ད་འདི་གང་ཅི་ད་སྨན་བཅོས་ལྟ་སྐྱོང་ཐོག་ལ་ད་ལྟ་དེ་ང་རང་ཚོ་ཨེམ་ཆི་ལ་མཁས་པ་ཞིག་དེ་ཕེབས་ཡོད་རེད་པ། ཨ་ནོ་ཅག་ལ་འདི་ཕེབས་ཡོད་རེད། ཨོ་འདི་ཐོག་ལ་འདི་ངས་རྣམ་པ་ཚོ་ལ་འདི་གསུང་བཤད་གནང་བཞིན་འདི་རྣམ་པ་ཚོ་ཚང་མ་དེ་གསན་རོགས་གནང་། ཨ་ནི་གསན་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ག་རེད། གུས་པས་བསྟན་འཛིན་རྡོ་རྗེ་ཨ་ནི་ས་གནས་སྦེལ་ཀོབ་ནས་འཛུལ་ཞུགས་རྙིང་པ་དང་པོ་ནས་ཡིན་ཞུ་ཡ་ཡིན། ཌོག་ཊར་ཁར་པོ། Everybody wake up now. ད་ལྟ་ང་ཚོ་དེ་སྐྱོན་འཇམ་གནང་ནས་ཨ་ནི་ང་ཚོ་དེ་ན་ཚ་ད་པད་མོ་ཐོག་ནས་ནས་འདྲ་སྒལ་པའི་ཐོག་ནས་བྱས་ཨ་ནི་ཁྲག་ཤེད་ཐོག་ནས་བྱས་འདི་ཐོག་ལ་ག་ཚོད་དྲག་སྐྱེད་བྱུང་ན་འདི་རྣམ་པ་ཚོ་ཚང་མས་ཀྱིས་ཨ་ནི་ཌོག་ཊར་ལ་འདུ་བཞག་ནས་གསུང་རོགས་གནང་། ཕན་སོང་དེ་འདྲ་ཞིག་ཕན་སོང་ཟེར་ཡ་ཞོར་ལ་སོ་སོ་འོ་འདི་ནས་འདི་ཡ་ཞུས་པ་ཡིན་ན་ག་ཚོད་ན་ཕ་ཆོས་ཨེམ་ཆི་ཁོ་རང་གིས་འདུ་བྱས་ནས་ཨ་ནི་ལྟ་སྐྱོང་བྱེད་རྒྱུ་དང་ཨ་ནི་ཁོ་རང་གི་ཕྱག་ལས་གནང་རྒྱུ་ལས་འདི་གི་རེད་དེ་ཁོ་རང་ནས་སེམས་པ་ལ་འདི་བདེ་པོ་ར་ཞོར་བ། ངས་དེ་ག་ཞིག་བྱས་མི་དེ་མི་དེ་ག་ཞིག་ཕན་ཤག་ཟེར་ཅིང་ཐུགས་ལ་ནས་དཔེ་མཉེས་པོ་གནང་གི་རེད་བ། འོ་འདུ་ཞུ་ཡ་ཡིན། ཨ་ནི་གང་ལྟར་འོ་འདི་ད་རེས་འདི་རེད་ཤག་དྲི་བ་ན་ད་ལྟ་བར་དུ་བྱས་བཞག་པ་ན་ན་ག་ཚོད་ཕན་འདུག་ཡ། མི་ག་ཚོད་ཡག་པོ་བྱུང་འདུག་འོ་འདི་འདྲ་གི་སྐད་ཆ་དྲིས་ཡ་རེད་ཤག་འདི་འདྲ་ཚང་མས་ཡག་པོ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། འོ་ད་ག་རེད། དྲག་སོང་ན་དེ་འདྲ་དྲག་སོང་པས་ཁ་བསྡུ་བ་ཞུ་རོགས་ཞེས་ཞུ་ཡ་ཡིན། ད་ག་ཚོད་འབད་བརྩོན་ཅིག་བྱེད་དགོས་ཡ་མ་ད་དྲག་ན་དྲག་སོང་ཞུ་ཡ་རེད། ཤ་རྒྱག་པ་ཞུ་ཡ་རེད། སོ་སོ་ལ་ག་རེ་བྱུང་ནས་འོ་འདི་ཁ་བསྡུ་ཡ་ཞུ་ཡ་རེད། ང་འདི་མགོ་ལ་འདི་འདྲ་བྱས་ནས་མགོ་འདི་དཔེ་མ་སྲིད་དྲག་སོང་། ཡང་མིན་ན་ང་ལག་པ་འདི་ཐོག་ལ་རྩ་ཤུའི་ཐོག་འདི་འདྲ་བྱས་འདི་དྲག་དྲག་ལག་ཏུ་བྱས་འདི་དྲག་སོང་། ཨ་ནི་རྐང་པ་ཐོག་ལ་གནས་ཚུལ་འདི་འདྲ་བྱས་འདི་དྲག་སོང་། ཨ་ནི་ང་མཁལ་མ་ཅིག་འདི་དྲག་སོང་། མཁལ་མ་མ་རེད། ཁྲག་ཤེད་ཐོག་ལ་འདི་བཟོས་ཨ་དྲག་ཤེད་ལག་ཐོག་ནས་ནི་ཁྲག་ཤེད་ཞེ་དྲག་གི་མར་འཇམ་སོང་ཟེར་ཡ་ད་འདྲ་བྱས་རོ། འོ་འདི་འདྲ་གི་ཁོང་གི་དྲི་བ་ཞིག་ལེན་ཡོང་དུས་ཚང་མ་འདི་ཚང་མ་ཡོད་ནི་སོ་སོའི་ཡག་པོ་བྱུང་ཡག་པོ་བྱུང་གསུང་རོགས་གནང་ཞུ་ཡ། འོ་ད་ག་རེད། བཀྲ་ཤིས་བདེ་ལེགས། ཨ་ནི་སྤྱིར་བཏང་བསམ་བློ་བཏང་པས་ན་མ་གཞི་ནས་རིན་མེད་ཀྱི་ཌོག་ཊར་ཞིག་ནི་ཁོ་རང་ཕ་ནས་ཚུར་ཕེབས་པ་རེད། དེ་གི་ཨ་ནི་ཡིན་དུས་ཙམ་པ་ལ་དཔེ་མ་སྲིད་སྐལ་བ་བཟང་པོ་ཞེ་དྲག་རེད་བ། ང་ཚོ་འདི་སྦེལ་ཀོབ་ལ་ཡོང་རེད། ད་ཟླ་བ་3་ལྷག་ཙམ་དུ་བཞུགས་གནང་ཡོད་རེད། ད་རུང་ཡིན་ན་ང་ཚོ་ན་ཚ་འདི་འདྲ་དྲག་སྐྱེད་ཡག་པོ་བྱུང་བྱས་ད་དུང་དགོས་ཀྱི་ཡོད་པས་ན་ཌོག་ཊར་ལ་ཡར་ཞུ་ཡ་ད་དུང་ཞུ་རོགས་གནང་ཟེར། འོ་འདིར་ད་བཀྲ་ཤིས་བདེ་ལེགས་ཚང་མ་ལ། གུས་པས་བསྟན་འཛིན་རྡོ་རྗེ། ཨ་ནི་ས་གནས་འཛུལ་ཞུགས་རྙིང་པ་དང་པོ་ས་གནས་སྦེལ་ཀོབ་ནས་ཡིན་ཞུ། ལགས་སོ། ད་རེད། བཀྲ་ཤིས་བདེ་ལེགས། ལགས་སོ། བོད་མི་རྣམ་པ་ཚོ་ང་རང་ཚོའི་གཞིས་ཆགས་སྦེལ་ཀོབ་བཞུགས་མཁན་རྣམ་པ་ཚོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་འདི་ལ་ད་ང་རང་ཚོ་དེ་ད་ལྟ་བར་དུ་འདུག་བྱས་ནས་ཟླ་བ་3་ཙམ་འདུག་བྱས་ནས་ཨེམ་ཆི་ལགས་འདུག་བྱས་ང་ཚོ་སྦེལ་ཀོབ་བོད་མི་ད་སྤྱིར་བཏང་གི་ན་ཚ་སྣ་མིན་སྣ་ཚོགས་ཡོད་མཁན་ཚང་མ་ལ་ཡ་འདུག་ལྟ་སྐྱོང་གནང་བསྡད་ཡོད་རེད། ལྟ་སྐྱོང་གནང་བ་དེ་ད་དེ་མི་སྤྱིར་བཏང་6000་དེ་འདྲས་ཕལ་ཆེར་འདི་འདྲས་ཆགས་ཡོད་ས་རེད། འདི་བར་ལ་དྲག་ཡ་དྲག་ག་འདྲས་བྱུང་ནས་དྲག་ཡ་དྲག་ག་འདྲས་དྲག་ཡོད་མེད་དེ་ཨ་ནི་དེ་ད་ཁ་ཤས་ཀྱི་མགོ་ནད་པ། ཁ་ཤས་ཀྱི་དེ་ནི་དེ་སྤྱིར་བཏང་གི་དེ་ག་རེ་ཟེར་ད་པད་མོ་ནད་པ། སྒལ་པ་ནད་པ། ཨ་ནི་བྲང་ཁོག་ནད་པ། ཨ་ནི་དེ་མ་ཟད་ཀྱི་རྩ་ཞིབ་ཐོག་ལ་ཡ་དེ་ད་མ་ཟད་མཁས་པ་ཞིག་ལྟ་རྟོག་ཕེབས་ཡོད་རེད། དེ་ཨེམ་ཆི་ལགས་ཤིག་འོ་དེ་གི་ཐོག་ད་ད་ལྟ་བར་དུ་ང་ཚོ་མི་མང་ལ་འདུག་ཟེར་ནས་པས་ཁོ་རང་གིས་ད་རིན་མེད་ཐོག་ནས་འདུག་ཟེར་ནས་ན་ཚ་དེ་འདྲ་མང་པོ་ཞིག་ལྟ་སྙོམས་བྱས་ཡོད་རེད། ད་འདི་ནང་ནས་ཡང་ད་ད་ལྟ་འདུག་ཟེར་ནས་མི་ཕལ་ཆེར་5000་6000་ད་གྲངས་ཀ་ནང་འདུག་བྱུང་ཡོད་ས་རེད། ཟླ་བ་3་ནང་ལ་འདི་འདྲ་ཞིག་ལྟ་མྱོང་ཕེབས་ཡོད་ས་རེད། ད་འདི་ཡིན་དུས་ད་ལྟ་འདི་ནང་ལ་ད་ད་རེས་དེ་ལ་ཚོགས་འདུ་ཚོགས་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་སྤྱིར་བཏང་གི་འདི་རེད་ཤག་ད་མི་དེ་འདི་ག་ཟེར་ནས་ག་ཚོད་དྲག་ཡོད་མེད། ག་ཚོད་ད་ལྟ་བསྡད་འདུག་ཨ་ནི་ད་དུང་མི་མང་ལ་འདུག་ཟེར་འདུག་ན་ཚ་འདི་ཐོག་ལ་བཅོས་སྐྱོབ་བྱེད་དགོས་ཀྱི་འདུག་མི་འདུག་འོ་འདི་འདྲས་ཀྱི་ཐོག་ལ་འདི་བྱས་ནས་དྲི་བ་དྲིས་ལན་འདྲ་བོ་ཞུ་ས་རེད། འོ་འདི་རེད་ཤག་ཨ་ནི་ད་ལྟ་འདི་གི་ན་ཚ་འདི་ཐོག་ལ་ཨ་ནི་མི་མང་ཚོ་ཚང་མ་ད་ལྟ་ག་ཚོད་བྱུང་བ་ནང་བཞིན་གྱི་ཨ་ནི་དྲག་ཉམས་ག་ཚོད་བྱུང་ཡོད་མེད། ཨ་ནི་ད་ལྟ་བསྡད་ཤེས་པ་ག་ཚོད་ཡོད་མེད་ན་ཚ་འདི་ཐོག་ལ། འོ་འདི་འདྲས་ཞིག་དྲི་བ་དྲིས་ལན་འདྲ་བོ་ཅིག་རེད་ཤག་འདི་ཡིན་དུས་ཨ་ནི་མི་མང་ཚོ་ཚང་མ་འདི་ཕེབས་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་རིང་ཨེམ་ཆི་ལགས་ཁོ་རང་རང་གིས་ཅིག་དེ་གསུང་བཤད་གནང་ན་ཨ་ནི་ཁོ་རང་གིས་ཅིག་གཟིགས་སྙིང་འདོད་ཀྱི་རེད་བ། ཁོ་རང་གིས་ད་ལྟ་བར་དུ་ཕྱག་ལས་གནང་བ་དེ་ནི་རིན་མེད་ཐོག་ནས་ནི་ན་ཚ་ཕྱག་ལས་གནང་བ་དེ་ལས་མི་ག་ཚོད་དྲག་ཡོད་མེད་འདི་ཅིག་ཨ་ནི་ཁོ་རང་གིས་གོ་འདོད་ཞུ་རེད་བ། གོ་འདོད་ཅིག་མི་འདུག་བསམ་ད། གོ་འདོད་ཅིག་མི་འདུག་བསམ་བློ་ལ་ག་རེ་ཟེར་ན་ད་མ་ཏལབ་འདི་རེད་བ། ད་ཁོང་གིས་ད་ལྟ་བར་དུ་ན་ཚ་བཅོས་སྐྱོབ་བྱས་པ་ནང་ནས་ག་ཚོད་དྲག་འདུག་ཡང་མི་ག་ཚོད་ལ་ཡག་པོ་བྱུང་འདུག་འོ་དེ་འདྲ་ཞིག་གི་ཚོད་དཔག་ཞིག་ཏུ་ད་རེས་དེ་སུ་ནས་དྲི་བ་ཞིག་བསྐུལ་ཡ་རེད་ཤག་འདི་ཡག་པོ་བྱུང་བ་རེད་ཞིག་ཡོད་རྒྱུ་དེ་འདྲ་ཡིན་ན་འདི་གི་རྩིས་ཤིག་གི་ད་ལྟ་ཨ་ནི་ཁོང་ལ་འདུག་ཞུ་རོགས་གནང་། ང་རང་ཚོ་མི་མང་གི་ཐོག་ནས་འདུག་རེ་སྐུལ་ཡོད་ན་ཨ་ནི་ཁོང་ཕལ་ཆེར་ཟླ་བ་1་ད་དུང་ཞུ་ཡ་གི་འདི་འདུག་སྨོན་འདུན་འདུག་ཞུ་ཡ་ཡིན་རྣམ་པ་ཚོ་ལ་ཡང་། འོ་དེ་འདྲ་རེད་ཤག་འདི་འདི་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ཨ་ནི་གང་ལྟར་ད་ལྟ་བར་དུ་ན་ཚ་སྐྱོན་ཆ་ཕྱིན་འདི་ལ་ཁོང་ལ་འདུག་ཟེར་ནས་སྐྱོན་ཆ་བྱེད་བསྡད་ཡོད་རེད། རྣམ་པ་ཚོ་ཚང་མས་ཨོ། འདི་ཡིན་དུས་ཙམ་ལ་ཚང་མ་གི་དེ་ནི་ད་རེས་དེ་ལ་ཕེབས་ནས་གང་ཐུབ་གང་མང་མང་ཞིག་ཕེབས་རོགས་གནང་ཞུ་ཡ་ཡིན། དེ་ལ་ད་རེས་ཨ་ནི་ཁོ་རང་ཨེམ་ཆི་ལགས་ཁོ་རང་གིས་གསུང་བཤད་ཞིག་གནང་ཡ་རེད། འདི་ནང་ལ་ཁོ་རང་གིས་ད་ལྟ་བར་དུ་ཨ་ནི་མི་ག་ཚོད་བཏང་སྙོམས་བྱས་ཡོད་རེད། འདི་བཏང་སྙོམས་བྱས་པ་ནང་ནས་ག་ཚོད་དྲག་འདུག་ག་ཚོད་ཡག་པོ་བྱུང་འདུག་འོ་དེ་འདྲ་ཞིག་ཨ་ནི་ཚོད་དཔག་བྱས་ཨ་ནི་ཁོང་གི་དེ་བསམ་བློ་ལ་འདུག་བ། འོ་དེ་ཡོད་དུས་ཙམ་པ་ལ་ད་དེ་འདྲ་ཞིག་དྲག་པའི་གནས་ཚུལ་མང་པོ་ཅིག་བྱུང་ཡོད་ན་ད་ག་ནང་བཞིན་གྱི་མུ་མཐུད་ནས་ཨ་ནི་ད་དུང་ན་ཚ་དེ་སྐྱོན་ཆ་བྱེད་དགོས་ཀྱི་ཡོད་ན་རྣམ་པ་ཚོ་ལ་ཡ་ཨ་ནི་དེ་ནང་བཞིན་ཨ་ནི་ཡ་ཨེམ་ཆི་ལགས་ལ་ཞུ་དགོས་ཀྱི་འདུག་བ། འོ་དེ་འདྲ་ཞིག་རེད་ཤག་འདི་མེད་ན་ཁོ་རང་ས་ཆ་གཞན་པ་ལ་ཡང་ཕེབས་དགོས་པ་རེད་བ། དེ་ག་ནས་གང་ཡིན་ཟེར་ན་ད་ད་ལྟ་འདི་སྦེལ་ཀོབ་འདི་ས་ཆ་རྒྱ་ཆེ་ཤོས་འདྲ་བོ་ཆགས་བསྡད་རེད་བ། འོ་དེ་ཡིན་དུས་ཙང་ད་མི་འབོར་ཆེ་ཤོས་འདྲ་བོ་ཡིན་དུས་ཙམ་པ་ལ་ན་ཚ་སྣ་མིན་སྣ་ཚོགས་མང་པོ་ཞིག་ཡོད་རེད་བ། ལམ་སང་ཅིག་ཏུ་ཚར་ཡ་ས་ཁེལ་ཡོད་མ་རེད་བ། འོ་འདི་འདྲ་ཞུ་ཡ་ཡིན་འདུག་བ། ལགས་སོ། ཨ་ནི་འདི་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་པའི་རུ་ཤོག་རྙིང་པ་དང་པོ་ནས་ཨ་ནི་འདུག་ཟེར་ནས་ད་རིང་འདི་ལ་རྣམ་པ་ཚོ་ལ་འདུག་ཅེས་ཞུ་དགོས་དེ་རྒྱུ་མཚན་དེ་དེར་བརྟེན་ན་ཚའི་ཐོག་ལ་འདུག་ཅེས་ཡིན་ཞུ་ཡ། ཨ་ནི་ཨེམ་ཆི་མཁས་པ་ཞིག་དེ་ཕེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་གི་བསམ་བློ་ལ་གང་ཡིན་ཟེར་ན་མཁས་པ་ཞིག་ཕེབས་དུས་རིན་མེད་ཀྱི་འདུག་ཟེར་གནང་དུས་དཔེ་མ་སྲིད་ཡག་པོ་ཞིག་རེད་བ། ཨ་ནི་འདི་ནང་ལ་ཁོ་རང་ལ་ཕྱག་ལས་གནང་མཁན་ད་ང་རང་ཚོ་ཀེམ་གསུམ་པ་ནས་འདུག་ཟེར་ནས་མི་སྡེ་བཞི་ཙམ་ཡོད་རེད། ཨ་ནི་གཅིག་ག་ད་ཁོ་རང་མཉམ་དུ་ལ་ཕ་ནས་རང་ནས་ཕེབས་ཡོང་མཁན་བྱས་ད་ཨ་ནི་ཨ་ན་ཅལ་ཁོ་རང་ནས་ཕེབས་མཁན་ཁོ་རང་མཉམ་དུ་ཨེ་སི་སི་ཊེན་ཊི་འདྲ་བོ་ཞིག་ད་ཕོ་གསར་ལོ་ཆུང་ཆུང་ཞིག་འདུག་འོ་འདི་དང་ད་དེ་ལ་ཕེབས་ནས་ད་ཕལ་ཆེར་ཟླ་བ་3-4་ཕལ་ཆེར་འདུག་འགྲོ་གི་ཡོད་ས་རེད། ཨ་ནི་མི་ཚོ་མང་པོ་ཞིག་དྲག་ཡོད་ས་རེད། ད་དྲག་པའི་ནང་ནས་ག་འདྲ་བྱུང་མེད་འདི་ཌོག་ཊར་ལགས་ཀྱིས་གསུང་བཤད་གནང་ཡ་འདུག་ག་འདྲ་བྱུང་འདུག་ཡག་པོ་ཞིག་ད་འདི་ལ་དྲག་མཁན་མང་པོ་ཞིག་བྱུང་ཡོད་པ་ཡིན་ན་འདི་ནས་ད་དུང་དགོས་ཀྱི་ཡོད་པ་ཡིན་ན་མི་མང་ལ་ད་དུང་འདུག་ཟེར་ན་ཌོག་ཊར་ལགས་འདུག་ཟེར་ན་ཟླ་བ་1-2་ག་འདྲ་ཞུ་རོགས་བྱེད་ལབ་ཡིན་སོ་སོ་གི་ཐོག་ནས་ད་འདུག་ཟེར་ནས་འདིར་ཤག་ད་འདུག་ཟེར་ནས་ནི་ཞུ་རོགས་གནང་ཞུ་ཡ་རེད་ཤག་འདུག་ཟེར་མི་མང་གི་ལག་པ་ལ་བཤད་ཞུ་ཡ་ནི་མ་ད་ཟིག་འདི་འདྲའི་ཐོག་ལ་ད་དུང་གི་ནད་པ་གཉིས་ནད་པ་སྐྱོན་འཇོམས་བྱེད་དགོས་ཡོད་ན་ད་དུང་འདི་ནས་ཤོག་ཁོང་ཞུ་ཡ་རེད་ཤག་དེ་ང་རང་ཚོ་ལག་པ་ལ་ཤག་ང་རང་ཚོ་གི་འདི་ནད་པ་ག་ཚོད་ཡོད་མེད་ནི་སོ་སོ་གི་འདི་གསུང་བཤད་གནང་དགོས་འདུག་ཞུ་ཡ། འོ་འདི་འདྲ་ཤག་ད་བར་དུ་འདུག་ཟེར་ཁོ་རང་གི་འདུག་དཔེ་མ་སྲིད་གནང་ནས་མི་མང་པོ་ཅིག་གི་དྲག་སོང་ནས་འདུག་ཟེར་ཨ་མཆོག་ལ་གོ་ཐོས་འདུག་ར། ད་འདི་ཡོད་དུས་ཙམ་པ་ལ་ཌོག་ཊར་ཁོ་རང་གིས་ཅིག་མཐོང་དགོས་ར། ག་ཚོད་དྲག་ཡོད་མེད་མི་6000་གལ་སྲིད་དེ་ལྟ་སྙོམས་བྱས་ཡོད་ན་འདི་ནང་ནས་ག་ཚོད་དྲག་ཡོད་མེད་ག་ཚོད་ཡག་པོ་ཆགས་ཡོད་མེད་ཨ་ནི་དཔལ་མོ་དང་ཨ་ནི་མ་ཟད་དུ་དེ་སྤྱི་བཏང་གི་ཨ་ནི་སོ་སོ་ད་རྒྱབ་ལ་ད་ལྟ་བྲལ་ཡ་བྱེད་པ་འདི་དེ་སྤྱི་བཏང་གི་ཁྲག་ཤེད་དང་དེ་འདྲ་ཐོག་རེད་དོ། དེ་བྱས་ཨ་ནི་གཅིག་ཨ་ནི་གར་ས་དེ་འོ་ད་གང་ཅི་མང་པོ་ཞིག་ལ་ཕན་གི་འདུག་འོ་འདི་ནང་བཞིན་གྱི་ད་ཚང་མ་ལོ་ཕན་ཐོགས་ག་འདྲ་བྱུང་མེད་འདི་ད་རེས་དེ་གསུང་བཤད་གནང་ཡ་རེད་ཤག་ཌོག་ཊར་ལ་ཕར་ཞུ་ཡ་རེད་ཤག་ད་དུང་དགོས་ཀྱི་ཡོད་པ་ཡིན་ན་ད་དུང་མི་རེ་ལྷག་དེ་འདྲ་བྱས་ན་ད་དུང་ཞུ་ཡ་རེད་ཤག་འདི་ང་རང་ཚོ་མི་མང་ག་གསུང་བཤད་གནང་དགོས་འདུག་ཞུ་ཡ། འོ་ལགས་སོ། ད་རེས་ནི་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་རུ་ཤོག་རྙིང་པ་དང་པོ་ནས་ཡིན་ཞུ་ཡ་ཡིན། འོ་འདུག་སེ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ལྟ་མི་ཉོ་དང་རྒྱུ་གནང་མཁན་ཚང་མ་འདི་ཕེབས་སོང་། ད་ཨེམ་ཆི་ལགས་ཕེབས་ཚར་སོང་། མི་འདུག་སེ་མི་མང་པོ་ཞིག་ཕེབས་ཤག་ད་ལྟ་འདིར་ད་གསུང་བཤད་གནང་ཡ་རེད། ད་འདི་ན་ད་ག་ཚོད་དྲག་ཡོད་མེད་ནི་ཨེམ་ཆི་ལགས་ཞུ་གི་འདུག་ཞུ་གི་མི་འདུག་འོ་འདི་ཐོག་ལ་རེད་ད་ལྟ། འདི་ད་ལྟ་མི་མང་ཨོ་སླེབས་ཚར་སོང་། མི་མང་པོ་སླེབས་ཚར་སོང་། ཞབས་ཞུ་དང་པོ་ན་རེད། ད་ཧིན་དི་གི་ཆ་མེད་ཀྱི། हेलो सबको नमस्ते। आज 13 तारीख है, 13 मई है और आज Oh, good morning everybody. अब यहाँ पर एक हमारा, अब यहाँ पर एक आयुर्वेदिक का एक बहुत महत्वपूर्ण एक डॉक्टर आया हुआ है। यहाँ पर अभी जितना अपना हमारा मेहमान को कितना ट्रीटमेंट किया है, जो हड्डियों का, नसों का, बहुत कुछ स्पेशल ट्रीटमेंट किया है। ये आज डॉक्टर जो है, आज यहाँ पर इनका ये यहाँ पर ये है, लेक्चर है, इसलिए यहाँ बहुत आदमी आ चुका है। आज कम से कम 6000 इतना तक तो उन्हें ट्रीटमेंट किया हुआ है। अब इसी ट्रीटमेंट में अभी कितना फ़ायदा हुआ है, वो आज डॉक्टर साहब के सामने जो लोग अभी ये जिस जिस को ठीक हुआ है, वो अपना यहाँ से बता दिया जाएगा। और इसलिए सबको अभी महत्वपूर्ण अभी ये समझ रहा है कि यहाँ एक डॉक्टर इतना अच्छा आया हुआ है, क्योंकि बिना पैसा से इतने फ्री में यहाँ इलाज कर रहा है यहाँ पर। ये अभी बेलकुपी, कनाडा, साउथ इंडिया बेलकुपी, अभी हमारे Tibetan settlement first camp में अभी यहाँ पर ये ट्रीटमेंट हो रहा है। इसलिए आपको जितना आदमी जो भी है, हड्डियों के बीमार और सर का बीमार और जैसे कि और पीठ के बीमार जो भी हो, जैसे भी अपना हो, जहाँ पे ठीक नहीं हुआ हो, वो आदमी जितना भी यहाँ आ सकते हैं, उतना आपके लिए फ़ायदा है। ये मैं आप लोगों के लिए सब कुछ किस लिए कह रहा हूँ, क्योंकि जैसे कि दवाई से कोई फिट नहीं हुआ, जो कहीं से भी कुछ कितना भी करा, कोई भी बीमार ठीक नहीं हो, जो भी हो, वो यहाँ पर आएगा तो एक आयुर्वेदिक का एक महत्वपूर्ण एक डॉक्टर वहाँ से अरुणाचल प्रदेश से यहाँ पर आया हुआ है। इसके लिए आप लोग ये जो बिना पैसे से यहाँ पर ट्रीटमेंट हो रहा है और आप लोग ये मैं समझता हूँ कि आप लोग एक बहुत ये चांसेस है समझता हूँ, इसलिए आप लोग जितना भी हो सके यहाँ पहुँचाइए। ये जो है फर्स्ट कैंप है हमारा यहाँ पर बेलकुपी, old camp number 1में यहाँ आए हुए। आप लोग जहाँ जो भी बीमार जो ठीक नहीं हो रहा है, वो यहाँ पर कुछ भी थेरेपी जैसे है, यहाँ पर कुछ भी ठीक है, जैसे कि घुटना का बीमार और गर्दन का बीमार और कहीं का ये जो होता है ना, जैसे पेशाब टट्टी नहीं आते, इसके लिए और जो हड्डियों के लिए और नसों के लिए बहुत महत्वपूर्ण एक आयुर्वेदिक का एक डॉक्टर यहाँ पर आया हुआ है। इसलिए आप लोग जब भी चाहिए यहाँ आ सकते हैं, बिना पैसा से यहाँ पर ट्रीटमेंट हो रहा है। ये बहुत डॉक्टर है जो है, मतलब जो है ना, ये जो आयुर्वेदिक डॉक्टर जो है वो आप लोग समझता हुआ कैसे भी है, इसीलिए ये आज बहुत अच्छा है, इसलिए आप लोगों के लिए स्पेशल आज यहाँ पर आया हुआ है। इसलिए यहाँ पर अभी थोड़ा कुछ समय के बाद में लेक्चर होगा और जो भी बताया जाएगा, यहाँ पर सब आदमी यहाँ पहुँचा चुका है। देखिए सब, ऐसे डॉक्टर कभी यहाँ पर अभी तक नहीं पहुँचा है। आज पहले बार इस बेलकुपी में ऐसे एक महत्वपूर्ण डॉक्टर पहुँचा है कि आयुर्वेदिक का, इसलिए यहाँ पर बहुत आदमियों का जैसे बीमार जो ना ठीक हुआ है। कहीं सिर का दर्द है, कहीं घुटने का दर्द है, जो चल नहीं सकता वो भी चलने लायक बना दिया हुआ है यहाँ पर। अब इसके लिए यहाँ पर अभी पूछताछ हो रहा है कि डॉक्टर साहब यहाँ आ रहे हैं, इसीलिए अब जितना, जैसे कि 5-6 हज़ार आदमी को ट्रीटमेंट किया हुआ है, इसमें से कितना आदमी ठीक हुआ है, वो आप ये डॉक्टर साहब क्वेश्चन करेगा, उस माफिक हम लोग जो है जितना ठीक हुआ है वो आपने खुद से बता दिया जाएगा यहाँ पर कैसे हुआ है। और इसके लिए फिर जब बाद में लास्ट जो है अभी एक बताना चाहता हूँ कि अभी जब 3 महीने तक इतना इन लोगों ने, डॉक्टर साहब ने, क्योंकि यहाँ पर ट्रीटमेंट जो है आयुर्वेदिक ट्रीटमेंट है ना, ये यहाँ पर ट्रीटमेंट जो बहुत आदमियों की जो है 6-5 हज़ार इतना तक कर चुका है। अब इनमें से कितना को अच्छा हुआ है, कितना को फ़ायदा नहीं हुआ, वो आज पूछताछ हो जाएगी। इस माफिक यह लोग यहाँ आया हुआ है। यही इसीलिए मैं समझता हूँ कि ऐसे डॉक्टर जो है, जो भगवान ने भेज के यहाँ पर भेलकुपी में आया हुआ है। अभी तक कोई ऐसे बीमारी जो ठीक करने वाला यहाँ पर कोई डॉक्टर नहीं पहुँचा है कि जैसे कि अभी ये यहाँ पर पहुँचा है, आयुर्वेदिक डॉक्टर जो पहुँचा है। इसीलिए मैं अब सब लोगों को कहता हूँ कि जैसे कि मान लो जहाँ भी हो, इस बेलकुपी में हो, चाहे कुशाल नगर हो, कहीं भी हो, कोई भी बीमार हो, यहाँ पर आ सकते हैं। जो बेलकुपी में Tibetan settlement first camp में आ सकते हैं। यहाँ पर आके फिर किसी को भी आप पूछ लीजिए, यहाँ पर सब बता दिया जाएगा। यहाँ पर है डॉक्टर, एक महत्वपूर्ण डॉक्टर है, आयुर्वेदिक है। इसीलिए मैं आप लोगों को कहने के लिए मतलब जो है, या जो भी बाहर में कोई भी बीमार हो, जहाँ कभी भी ठीक ना हुआ हो, इसलिए अभी यहाँ पर आकर आप लोग डॉक्टर साहब से मिल लीजिए और आप लोगों की तबीयत जो भी हो ठीक कीजिए। ये मैं आप लोगों को गुजारिश करता हूँ कि आप लोग जहाँ पर या हो, यहाँ पर आइए। Okay everybody. और मैं बोल रहा हूँ कि तेंजिन दोरजी, camp number1, जो old camp number1, क्योंकि Tibetan settlement old camp number1 Bylakuppe, और यहाँ से बता रही जा रहा हूँ। Okay everybody, good luck. और मेरा ये शेयर ज़रूर कर लेना सब लोग। Okay. ཨོ་བཀྲ་ཤིས་བདེ་ལེགས་ཇོ་ལགས། ད་རང་ལ་དྲི་བ་ཅིག་ཡོད། ད་དེ་རིང་དེ་ཨེམ་ཆི་དེ་ཕ་ནས་སྦེལ་ཀོབ་ཆིབས་བསྒྱུར་གནང་རེད། ད་ད་ལྟ་ད་ག་ནི་རང་དེ་ན་ཚ་དེ་རང་དེ་ཁ་ལོ་ད་སྨན་བཅོས་བྱས་ནས་ད་ཟླ་བ་མང་པོ་འགྲོ་གི་རེད། ཨ་ནི་རང་ཅིག་བསམ་ཚུལ་ར་ག་རེ་ཞིག་འདུག་ད་དང་པོ་ཉིད་ལ་ཇོ་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གང་ཡིན་ཟེར་ན་ན་ཚ་འདི་ཐོག་ལ་ཡ་ད་ལྟ་ཁོ་རང་གི་འདི་ས་ཁུལ་མཉམ་ཡོད་དེ་མགོ་དང་ན་ཚ་དང་ནི་སྒལ་པ་ན་ཚ་དང་སྐེད་པ་ན་ཚ་དང་དེ་འདྲ་བྱུང་བ་དང་ང་རང་ད་སྐེད་པ་ན་ཚ་དང་ཅིག་སྒལ་པ་གི་ཅིག་གི་ཁྲག་ཤེད་དོར་བསྡད་ཟེར་བ་དཔེ་མ་སྲིད་ཡག་པོ་ཞེ་དྲག་ཕན་སོང་ནས། ད་དེའི་རིན་མེད་ཐོག་ནས་འདི་འདྲ་ཞིག་ནི་ཌོག་ཊར་ཡག་པོ་ཞིག་སླེབས་ནས་སྦེལ་ཀོབ་ལ་འདུག་ཅེས་ཞུ་སྐུལ་གནང་ཡོད་པས་ང་ཚོས་ན་ཚ་འདི་ཐོག་ལ་དཔེ་མ་སྲིད་ཕན་ཐོགས་བྱུང་སོང་། ད་ནི་དཔེ་མ་སྲིད་སྐེད་པ་དེ་ཡ་ཡོད་ཡག་པོ་དྲག་སོང་། ད་ནི་འདི་མ་ཟད་ནི་སྒལ་པ་གི་ད་ནི་རྩིས་གཞི་ཡོད་ར་ཁྲག་ཤེད་དེ་ནི་འདི་དཔེ་མ་སྲིད་མར་ཆག་སོང་། དཔེ་མ་སྲིད་ཡག་པོ་རེད་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡིན་ཞུ་ཡ་ཡིན་ནས། ད་རུང་འདི་ནང་བཞིན་གྱི་ཨ་ནི་གྲོགས་རོགས་རང་ལ་ཡ་གི་ཨ་ནི་མི་ག་འདྲ་བྱོས་པ་འདི་འདྲ་ལས་ད་དུང་ལྟ་རྒྱུ་འདི་ཚོ་ཡག་པོ་ཞིག་གནང་རོགས་གནང་བས་ན་ང་ཚོ་འདི་དགེ་བ་ཡིན་བསམ་གྱི་འདུག་ཨ་ནི་ད་ལན་ཁྱེད་རང་འདུག་ཕེབས་པ་ཟིན་པས་ང་ཚོ་འདི་དཔེ་མ་སྲིད་ཡག་པོ་དྲག་སོང་འདུག་ཨ་ཡོང་ནས་དྲང་པོ་ཞུ་བ་ཡིན། ད་རེས་སྐེད་པ་ནི་དཔེ་མ་སྲིད་འདྲ་འགྲོ་སོང་། འདི་ནང་བཞིན་གྱི་ཨ་ནི་འདི་ཕོ་བ་ན་ཚ་དེ་ཡག་པོ་དྲག་སོང་། ཨ་ནི་མ་ཟད་ད་ལན་འདི་ང་རང་གི་འདི་ཅིག་ད་ལྟ་ཡི་སྲིད་དང་རྩ་ཕྱིས་ཀྱི་ཐོག་ལ་ཅིག་ཡོད་ར་ལག་པར་བལྟས་བྱས་འདི་མཇིང་པའི་ཐོག་ལ་འདི་བྱས་འདི་ཡས་དཔེ་སེམས་ཁྲལ་འགྲོ་རོགས་སོང་། དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་ཞུ་ཡ་ཡིན། དཔེ་མ་སྲིད་ཡག་པོ་བྱས་ད་ད་ག་ནང་བཞིན་གྱི་ཉི་མ་ཞིག་ད་ད་ག་ནང་བཞིན་ཕན་ཡོད་ཀྱི་རེད། འོ་ན་ཡང་ངའི་བསམ་ཚུལ་ད་ག་རེ་ཡིན། འདི་འདྲའི་ཨེམ་ཆི་ཡག་པོ་ཞིག་ད་ལན་འདི་ཕེབས་པ་དེ་དཔེ་མ་སྲིད་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་ང་རང་བསམ་ཚུལ་ལ་དཀོན་མཆོག་ད་ང་ཚོ་འདི་འདྲའི་ཕེབས་ཀྱི་རེད་བསམ་པ་དྲན་ཡོད་མ་རེད་དེ། ཐོབ་རྒྱག་འདུག་ཕེབས་ཡིན་དུས་བསམ་པ་ལ་འོ་ན་འདི་ཡས་དཀོན་མཆོག་གིས་བཏང་པ་ནི་ཆགས་བསྡད་ཡོད་རེད་དེ། ང་ཚོ་སྦེལ་ཀོབ་གཞིས་ལུས་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད། འདི་ག་ལ་འདི་འདྲ་ཞིག་གི་གནས་ཚུལ་ཞིག་ག་སླེབས་དུས་ང་ཚོ་ང་ནི་དཔེ་མ་སྲིད་དྲག་སོང་ལབ་ཡོད་རེད་བ། འདི་ནས་གཞན་པ་ག་འདྲས་ཡ་ཁོ་སུ་སུ་གི་འདི་ག་ལ་ད་ལྟ་གསུང་བཤད་གནང་གི་རེད། འདི་ག་ལ་ཁོ་རང་ཚོས་ལན་ཞིག་རྒྱབ་གནང་གི་རེད་ཞུ་ཡ། ང་རང་ཐོག་འདི་དཔེ་མ་སྲིད་ཡག་པོ་ཕན་སོང་། ངས་ཞུ་ཡ་འདི་ག་རེ་ཡིན། ལགས་སོ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་འགྲིག་ཨོ་ཌོག་ལགས་འདི་རེད། ཁྱེད་རང་ཨེམ་ཆི་ལགས་ད་ལྟ་ཆེན་མོ་ཞུ་བ་འདི་ཁོ་རང་ལ་འདི་རེད། དཔྱད་ཞིབ་ཆོས་གནང་ཐོག་ད་ག་རང་ད་ལྟ་ང་ཚོ་མི་མང་ཚོ་ལ་ཚང་མ་ལ་སྐྱབས་འཇུག་གནང་ང་ན་ཚ་གང་ཅིའི་ཐོག་ནས་ཡིན་ནའི་ཁོ་རང་ཕན་ཐོགས་གནང་ང་འདི་ཚང་མ་ལ་ཁོ་རང་འདི་རེད། ཨོ་འདི་རྣམ་པ་གཟིགས་རོགས་གནང་ཞུ་ཡིན། ངས་སྐྱེས་པ་ཆེ་ཞིག་མི་འདུག་འདི་ངས་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ག་རེ་འདུག་ལབ་ན། ང་ས་ཆ་ནས་སྐད་བཏང་གི་འདུག་ག་བ་ཡིན། དེ་ལ་དཔེ་ཞིག་བཟོ་ཡ་མི་འདུག་ཁྱེད་རྣམ་པ་ད་རུང་ཁོ་ལ་ན་ཡོད་རེད། འདི་ནས་ད་རུང་ཅིག་བྱེད་དགོས་བསམ། ང་ལ་དེ་ད་ག་ལེ་མི་འདུག་ར། ཁྱེད་རྣམ་པ་ཕན་ཡོད་ན་ངས་ད་རུང་མུ་མཐུད་ནས་བྱེད་དགོས་བསམ། ཁ་ཤས་མང་པོ་དཔེ་མང་པོ་འདུག Clap, clap. གཅིག་ག་རེ་འདུག་ལབ་ན་ཁྱེད་རྣམ་པ་འདི་ལ་ཁ་སང་ནས་ངས་མི་ཊིང་བྱེད་མཁན་ལ་ནི་ཁྱེད་རྣམ་པ་ཁ་ཤས་སྒེར་གཅིག་འདི་ཚོས་སླེབས་མ་ཡིན་འདི་ཚོ་འདིར་མི་ཊིང་ལ་སླེབས་འདུག་ཁོ་ཚོ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ནི་ཡིན་མ་རེད་བསམ་སོང་། ཁྱེད་རྣམ་པ་ཕེབས་འདུག་འདི་ངའི་སེམས་པ་སེམས་པ་དཔེ་དགའ་སོང་། རེ་གུ་ལར་པེ་ཤེན་ཊ་ཁ་ཤས་སླེབས་ཡོད་ས་མ་རེད། ལ་ན་ཁ་ཤས་ཀྱིས་མིང་ཐོ་ལྟ་གི་འདུག་ཨ། མིང་ཐོ་ལྟ་གི་འདུག་ཨ། བེ་ལ་ཀུ་པི་ལ་ངས་གོ་སོང་ད་འདི་རེད་ཨ། ངས་མིང་ཐོ་ལྟ་གི་འདུག་ལབ་ཀྱི་འདུག་ད་རྒྱ་གར་གྱི་ལབ་ན་མ་ག་དུད་པི་ཡ་དོ་སམ་ནེ་མ་གི་བོ་ལོ་ལབ་ཀྱི་འདུག་ཨ། ད་ངས་ཁ་རྐང་བཙུགས་ནས་ཡུ་ཊུབ་ལ་ལབ་ཀྱི་ཡོད་ད། ད་ཁ་ཤས་ཀྱིས་འདི་ལབ་ཀྱི་འདུག་ཟེར། དེ་ནི་ཀུན་གསལ་ལ་གོ་སོང་ཟེར། ཨ་ནི་མི་ཁ་ཤས་ལ་གོ་འདུག་ང་ནི་མི་ཤེས་མཁན་ཡོད་མ་རེད། ཁབ་ཏུ་ཁབ་ཏུ་ར་ཁྱེད་རྣམ་པ་ཞབས་ཕྱི་ཞུ་ག་ལས་རེད། ཁ་ཤས་ཀྱིས་འདི་ད་ག་ས་རྩེད་མོ་རྩེ་ནས་ལབ་ཡོད་དོ། ད་འདི་བཙན་པོ་ཡིན་ན་ག་རེ་ཡིན་ན་ངས་ཧ་གོ་མ་སོང་། དེ་ནི་ཀུན་གསལ་ལགས་སུ་གི་ལབ་ཡིན་ན་མ་ཀ་དུད་པི་ཡ་སམ་ནི་མ་གི་བོ་ལོ་ལབ་ཡོད་དོ། རྒྱ་ཁྱེད་ཀྱིས་འདི་ལབ་འོར་ད་ཁྱེད་རང་ཚོ་རྩ་ལ་ཡོད་ནས་ལབ་ད་ང་ཡང་སེམས་པ་ནོར་ནོར་ཆགས་ཀྱི་ར། རེད་མ་རེད། ང་ནི་མི་ཤི་མཁན་ཡོད་མ་རེད། རྒྱབ་ལོགས་ལ་སུ་གཅིག་ཡོད་མ་རེད། ག་རེ་བྱས་ན་ཁ་ཐུག་ཁ་ཐུག་བྱས་རེད་མ་གཏོགས། ངས་ཁྱེད་རྣམ་པ་ལ་ཞབས་ཕྱི་ཞུ་བར་སླེབས་མ་གཏོགས་ཁྱེད་རྣམ་པ་ལ་ངའི་མིང་ཐོ་གཅིག་ཡང་བྲིས་ཡོད་མ་རེད། ཁྱེད་རྣམ་པ་ཕན་གྱི་འདུག་ལབ་ནས་ང་དཔེ་སེམས་པ་དགའ་གི་འདུག་ད་དངོས་གནས་དཀོན་མཆོག་གསུམ། འདི་ལ་ཁ་ཤས་པེ་ར་ལའི་ཛི་ཡོད་རེད། རྙིང་པ་ཡོད་རེད། ད་ཡར་རྒྱས་ག་དུས་འགྲོ་ན་དཀའ་ལས་ཏིག་ཡོད་ར། ད་ཇུ་རུང་པོ་འགོར་གི་འདུག་ཨ་ནི་ཁ་ཤས་རེ་གུ་ལར་པེ་ཤེན་ལེན་མཁན་དེ་ཨ་མ་གཅིག་ཡོད་རེད། ང་ཚོ་ཨ་མ་སིང་ལེན་མཁན་དེ་ཨ་མ་དེ་ནི་སྒྲོལ་མ་ཡོད་རེད། གོ་ལ་ཐ་ལ་འདི་ཨ་ཅག་རིམ་གྲོ་མ་ཡོད་རེད། ཨ་ཅག་ཕ་གི་ཨ་ཅག་དེ་ཡོད་རེད། ཁོ་ཚོ་མུ་མཐུད་ནས་ཟླ་བ་གསུམ་འགྲོ་ཚར་ར། ད་རུང་ཁོ་ཚོ་མུ་མཐུད་ནས་ཕེབས་ཀྱི་འདུག་ང་སེམས་པ་དཔེ་དགའ་གི་འདུག་ད་ཁོ་ཚོ་ཐེངས་མ་གཅིག་མ་སླེབས་ན་ང་ད་ཅིག་སླེབས་མི་འདུག་བསམ་ནས་ཅིག་ཅིག་ཆགས་ཡ་འདུག་ད་ཀྲོ་ཀོན་མ་སླེབས་ན་ངེད་ཀྱི་སྒྲིག་ལམ་ད་སྒྲིག་ལམ་བྱེད་ཀྱི་ཡོད་ར། ད་ཌི་སི་པི་ལིན་ཅིག་བྱེད་ཀྱི་ཡོད་ར་མ་གཏོགས་ཁྱེད་ཚོ་ལ་དེ་ལ་ང་ལ་ཁོང་ཁྲོ་ཟ་ཡོད་ན་ངས་དགོངས་དག་ཞུ་ཡ་ཡིན། གང་ཐུབ་ཐུབ་ངེད་ཀྱི་སྒྲིག་ལམ་ལ་འགྲོ་བཞག་ན་ཡག་པོ་འདུག་བསམ་གྱི་འདུག་ར། ཆེན་པོ་མ་རེད། ཆུང་ཆུང་མ་རེད། ད་ཁོ་ཏིས་པེ་ཤོ་ལ་རེད། ཁོ་ཏིས་དབུལ་པོ་རེད་ལབ་ནས་ང་ཚོ་བྱེད་བསྡད་ཀྱི་རེད། ང་ད་ལྟ་བར་དུ་འདི་བྱེད་མ་མྱོང་། ཀོ་ལི་གྷལ་ལ་ཡིན་ན་རེད། ཨོ་རི་ས་ལ་ཡིན་ན་རེད། ནེ་པཱལ་ལ་ཡིན་ན་རེད། སི་ཀིམ་ལ་ཡིན་ན་རེད། ཨ་སམ་ཨོ་རུ་ན་ཅལ་ཚང་མ་ལ་ད་ག་རང་བྱེད་ཀྱི་རེད། དེ་འདི་རེད། ད་ཁྱེད་རྣམ་པ་ཏིས་ར་ག་འདྲས་ཕན་གྱི་འདུག་ཕན་གྱི་མི་འདུག་ད་རུང་ཏིས་དགོས་ཀྱི་ཡིན་ན་ང་ལ་གསུངས་ཤོག་ད་ར། ད་ཁྱེད་རྣམ་པ་ཁ་ཚིག་ལེན་མཁན་དེ་ཚོ་ད་འདི་གི་ཁོང་ཚོ་ཁ་ཤས་ཡང་ལེན་མཁན་ཡོད་ས་རེད། ད་ཁ་ཤས་བི་ཛི་ཡོད་ར། ཁྱེད་རྣམ་པ་བི་ཛི་ཡོད་ས་རེད། ཁྱེད་ཚོ་མུ་མཐུད་ནས་ད་ལྟ་མི་ཊིང་ལ་སླེབས་རོགས་བྱེད་དོ། ངས་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཞན་པ་སོ་སོ་གི་ག་རེ་འདུག་ལབ་ན་ཁྱེད་རང་ཚོ་གི་གསུང་དགོས་རེད། ད་ལྟ་གསུང་ན། ཡ། ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་རང་ཚོ་བོད་མི་ཡོངས་སུ་ཚོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཞུ། ད་དེ་རིང་རྡོབ་རྡོབ་དགའ་བོ་བདེ་ལེགས་ཡ། བྷི་རེག་ཕ་སི་ཞིག་ཟ་ག་སླེབས་མ། ད་ཨིན་ཇི་དང་བོད་སྐད་མཉམ་དུ་ཤོར་གི་ད་ཚང་མ་ལ་ནི་དགོངས་འགལ་མེད་པ་ཞིག་ད། ཨ་ཡ་ད་རྒྱ་གར་སྐད་སྐྱོར་ཡིན་དུས་ཙམ་པ་དེ་ཤོར་གི་རེད་བ། འོ་དེ་ཡིན་དུས་ཙམ་པ། འཛི་དེ་རྒྱ་གར་དེ་ཤོར་ཚར་དུས་ཙམ་པ་ལ་རྒྱ་གར་ས་ཆ་སླེབས་ཚར་ཨ་ནི་དེ་སྐད་དེ་མི་འདྲ་རེ་ཐོན་འགྲོ་འདུག་འོ་དེ་ཡིན་ད། ཡ་ད་དེ་རིང་ངེད་ཀྱི་ཞོགས་ཇ་དེ་ག་རེ་ཡིན་ཟེར་ན། པུ་རི་བྱས་རེད་བ། ད་ང་ཚོ་ཝེ་ཤང་ཕ་ལེ་ལབ་ཀྱི་རེད་བ། ང་རང་ཚོ་བོད་སྐད་ཐོག་ནས་ཝེ་ཤང་ཕ་ལེ་ཞིག་རེད་བ། ད་རྒྱ་གར་ཐོག་ནས་པུ་རི་ཟེར། འོ་དེ་བྱས་ཨ་ནི་ཨ་ལུ་ཁ་ཚ་ཅིག་བྱས། ཨ་ནི་སི་པན་དེ་བྱས། འོ་ཡ་ཨ་ནི་དེ་ཆུ་རུལ་ཡོད་ན་མེད་ན་བྱས། ད་དེ་ཞིམ་པོ་དེ་མེད་དེ་ང་ཆུ་རུལ་ཆེད་དུ་སླེབས་པ། འོ་དེ་འདྲ་རེད། ཨ་ནི་དཔེ་མ་ཟད་ང་ཚོ་བོད་པའི་གི་རིག་གཞུང་གི་ད་ཡིན་ན་རེ་ཡོད་ཤེས་པའི་ཁ་ལག་དང་ཆུ་རུལ་ཟེར་ཏེ། འོ་ད་དེ་འདྲ་ཞིག་རེད། གཟིགས་དང་རྣམ་པ་ཚོ། འོ་དེ་རེད། ད་དེ་ཡིན་དུས་ཙམ་པ་ཏོག་ཙམ་ཟ་ནས་སོ་སོའི་འཚོ་བ་ཞིག་སྐྱིད་པོ་ཞུས་སོ། ཨོ། སོ་སོ་རྒྱལ་ཁབ་ན་ཡོད་པའི་གནས་སྡོད་ཅིག་ཞལ་ལག་ཅིག་ངས་ཟ་གི་ཡོད་བསམ་པ་བྱུང་། འོ་དེ་རེད་ད། ལགས་སོ། ད་ནི་འགོ་ཚུགས་ཀྱི་ད་རྣམ་པ་ཚོ་ཚང་མ་ལ། ཨ་ནི་ཁྱེད་རང་ཚོ་གལ་སྲིད་ཆོས་མེད་པས་ན་འདིར་ཕེབས་ཤོག་ཨ། འདི་ཨོ་ཀི་ཌོང་ཀི་ལབ་འདུག་ཨོ་ཀི་ཌོ་ཀི། ཨོ་ཀི་ཌོ་ཀི་ལབ་ཟེར་ཟ་ཁང་ཡག་པོ་ཞིག་འདུག་འོ་ན་ཁ་ལ་འདུག་ཅི་ལ་འདི་ཟེར་ཅིག་མངར་སིང་ཞིག་ལེན་དགོས་འདུག་འོ་དེ་འདྲ་དགོས་ར། མ་རེད། ཞོགས་ཇ་ཟེར་མཁན་རེད། ཞོགས་ཇ་འདི་ཟས་ནས་སྐྱིད་པོ་བྱུང་བས་ན་ཉི་མ་གང་ཚ་སྐྱིད་པོ་མེད། འོ་འདི་རེད་ད། ད་ག་འདི་རེད། ཆུ་རུད་དེ་ལ་མ་ཟེར། ལ། ཆུ་རུད། ཆུ་རུད་ལ་ཡིན། ཨ་ལ་ཡིན་པ། བོད་པའི་ཡོད་ནས་མེད་ནས་ཕྱིར་ད་ཟ་ཡ་ཞིག་དམིགས་བསལ་དུ་ང་འདི་ཟ་ཡ་ལས་ལ་ཞིག་འོ་འདི། ཨ་ནི་ད་རེས་རྣམ་པ་ཚོ་ཞོ་སྟོན་ཡོད་ད་དགོང་དག་ད་ཡང་འཁྲབ་དགོས་ར་ཕེབས་ཤོག་ཨ། ད་ཡོང་གི་ད་དེ་རིང་དགོང་དག་ཡང་ཨེན་ཊར་ཊེན་བཟོ་ང་རྣམ་པ་ཚོ། ཁ་སང་ཉི་མ་ད་ཏོག་ཙམ་མ་ཡོང་མི་ཉོབ་ཡོད་ཟེར་བ་ཉིན་བྱས་ཁ་ཡོད་མ་རེད། ད་འཁྲབ་མཁན་དེ་ལ་ཡ་ཨེན་ཊར་ཊེན་བཟོ་མཁན་ཞིག་མེད་དུས་མི་སུ་ཡིན་ན་སྐྱིད་པོ་མ་རེད། འཁྲབ་སྟོན་གཅིག་དེ་པུ་ར་གཅིག་པ་གཅིག་རྐྱང་རེད་བ། ཚང་མ་རྟག་པར་ད་ག་ར་འཁྲབ་བསྡད་ཡོད་རེད་བ། འདི་ནང་ལ་ཚ་ཚ་གཅིག་གཉིས་ཤིག་བརྒྱབ་རེད་བ། མི་འདི་གི་སྐྱིད་པོ་ཡོང་གི་རེད་བ་བསམ་ར། འོ་འདི་ཡིན་དུས་ཙང་ན་པཱ་ལགས་ཨ་མ་ལགས་དེ་ཚོས་འདི་ན་ཚ་བྱས་ཡོད་པས་ནས་ཁོ་གད་མོ་ཤུགས་ཆེན་པོ་ཞིག་ཤོར་ཡོད་དེ་ན་ཚ་དེ་ཡར་བརླག་འགྲོ་འགྲོ་ཆགས་འགྲོ་ར། འོ་དེ་དགེ་བ་ཞིག་རེད་བ་མ་རེད། དེ་ཡིན་ད་ད་རེས་རྡོབ་རྡོབ་དགའ་བོ་ལིར་ད་ཕེབས་ཤོག་ཨ་རྣམ་པ་ཚོ། སྐུ་ཞབས་ཚང་མ་སྙིང་རྗེ། ཁ་ཤས་མི་འདུག་ལན་ལོག་འགྲོ་འདུག་ད་དེ་མེད་ད་ད་རེས་ནས་ཡོང་གི་ད། ཆུ་ཚོད་6་དང་ཕྱེད་ཀ་ཏག་ཏག་སླེབས་ཡིན། སེ་མེན་དེ་ཞིམ་པོ་འདུག་སེ་མེན་དེ་ན་ཟུང་རེད། ཞེ་པོ་ཡག་པོ་ཟ་རོགས། འདི་ནི་ཟ་དགོས་མིན་ད་ཉིན། རེད་རེད། འདི་ག་ཡག་ཤོས་ད་ཁ་ལག་རེད། ལགས་སོ། ད་རྣམ་པ་ཚོ་ཨ་ནི་དགོང་དག་ང་ཚོ་འཁྲབ་སྟོན་ལ་མཇལ་ཡོང་། ཕ་གི་TDL ཕ་གི་གྷ་རའུན་ཌི་དེ་ལ་ཨ་ནི་ང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི་དེ་མཇལ་ཡོང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ཇོ་ཇོ་ཡག་པོ་མཆོད་རོགས་གནང་ཞུ་ཡ་ཡིན། ལགས་སོ། ད་རིང་།